བཀྲ་ཤིས་བདེ་ལེགས། ད་ཤེར་བྱེད་བཞིན་པ་ཡིན་པ། ད་ཡང་དེ་དང་ལ་མ་བཅར་རང་བཅར་གྱིས་ཞུ་ཡ་ཡིན། ཡང་མ་བཅར་བ་ཡིན་ན་མ་འགྲིག་ངེས་འདྲ་ཞིག་འདུག་ཞུ་ཡ་ཡིན། ད། འོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད་འོ། འཇའ་ཡང་འཇའ་ཡང་བཀྲ་ཤིས་བདེ་ལེགས། ཨ་ནི་མི་མང་ཏོག་ཙམ་སྒུག་དགོས་ར། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་བློ་བཟང་དབང་ཆེན་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཨ་ནི་ད་རེས་དེ་དང་ལ་ཡོང་བྱས་ཨ་ནི་ཁྱེད་རྣམ་པ་ལ་སྐད་ཆ་ཁ་ཤས་ཞུ་ཡ་ཡོད། འདི་ག་རེ་ཡིན་ཟེར་བ་ཡིན་ན། ཨ་ནི་མདང་དགོང་ང་ཚོ་ད་བསྟན་འཛིན་ཡེ་ཤེས་ལགས་ཀྱིས་སྟངས་འཛིན་བྱས་རྗེས་ཨ་ནི་ཚང་མ་འདུག་སེ་བྱས་ཐད་བཏང་ཕྱིན་པ་རེད། ཡིན་ནའི་གི་ཨ་ནི་ང་རང་འདི་ནང་ལ་མཉམ་ཞུགས་བྱེད་ཐུབ་མ་སོང་། ག་རེ་བྱས་ལབ་ན། ཨོ་སི་ཀྲི་ལི་ཡའི་ཞོགས་པ་ཆུ་ཚོད་4་པ་ཆགས་དུས་སྐབས་སུ་ཨ་ནི་ང་མཉམ་ཞུགས་བྱེད་ཐུབ་མ་སོང་། དེ་ནས་སོང་ཙང་ཡང་ཨ་ནི་མི་མང་ལྷན་རྒྱས་ལ་ཡང་ཨ་ནི་དགོངས་པ་མ་ཚོམས་ཞུ་ཡ་དང་། ཨ་ནི་ད་ག་ནང་བཞིན་ང་ཚོ་སྟངས་འཛིན་པ་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་གི་ཨ་ནི་འདི་ནང་ལ་མཉམ་ཞུགས་བྱེད་མཁན་རྣམ་པ་ཚང་མ་ལ་ཡ་ཨ་ནི་དགོངས་པ་མ་ཚོམས་ཞུ་ཡ་གཅིག་བྱས། ད་གཉིས་པ་འདི་ལ་ཡ་ད་གྲོས་ཚོགས་ཚོགས་ཡ་ལ་གལ་ཆེ་ལོས་ག་ཚོད་ཡིན་མིན་དེ་དེ་གས་དེ་ཁོང་རྣམ་པ་གིས་གསུངས་ཚར་སོང་། ད་དེ་གསུང་དགོས་ཡ་མི་འདུག་འདི་ག་ལ་ད་ངེད་ཀྱི་ཨ་ནི་ད་ད་ལྟ་ང་ལ་དྲི་བ་དྲིས་ལན་ཕལ་ཆེར་མང་པོ་ཞེ་པོ་ཅིག་སླེབས་འདུག་འདི་ནང་ལ་དྲི་བ་དྲིས་ལན་དང་ཤོས་འདི་ག་རེ་འདུག་ལབ་ན། ཁ་སང་ཨ་ནི་ཨ་རིའི་རླུང་འཕྲིན་ཁང་ནས་ཨ་ནི་ད་བོད་པ་གི་རང་བཙན་རྩོད་མཁན་ནང་ལ་ནས་ཨ་ནི་རྒྱ་མི་འཛུལ་བྱས། ཨ་ནི་རང་བཙན་རྩོད་མཁན་ཡིན་མདོག་མདོག་བྱས་ནས་ཨ་ནི་གོང་ས་མཆོག་ལ་མཚན་སྨད་ཞུ་འདུག་དེ་བཟོ་འདུག་ག་ལབ་དགོས་རེད། དེ་ཨ་རིའི་རླུང་འཕྲིན་ཁང་ནས་འདུག་བཤད་ཀྱི་འདུག་ད་ག་ནང་བཞིན་གྱི་འཛམ་བུ་གླིང་པའི་ཚགས་པར་ནང་ལ་ཐོན་ཕྱོགས་ནང་ལ་ཡ་ད། ཨ་ནི་ཚགས་པར་ཁ་ཤས་ནང་ལ་ཡ་ད་ག་རང་ཇི་མ་ཇི་བཞིན་ཐོན་མི་འདུག་ཡིན་ནའི་ཀྱང་ནིའུ་ཡོག་ཊའིམ་དང་ཨ་ནི་ད་ལྟ་NDTV་དེ་ཚོ་ནང་ཐོན་འདུག་ཨ། ཡིན་པ་ཡིན་ནའི་ཀྱང་ངས་མི་མང་ལྷན་རྒྱས་ལ་ག་རེ་ཞུ་ཡ་ཡིན་ལབ་ན། རྒྱ་ནག་གིས་ད་ལྟ་དྲ་རྒྱ་སྒང་ལ་ནས་ཨ་རིའི་གཞུང་ལ་ཐེ་བྱུས་བྱེད་ཡ་གི་ཨ་ནི་ཐབས་ཤེས་བཏང་བཞིན་པ་གི་དུས་ཚོད་འདི་ལ་ཡ། ང་ཚོ་བོད་པ་ལ་ད་ལས་སླ་བོ་བྱས་ནས་ཐེ་བྱུས་བྱེད་ཀྱི་རེད་བ། འདི་ང་རང་ཚོ་གི་རྦད་དེ་དྲ་རྒྱ་ནང་ལ་ཡ་མཐོང་མ་དགོས་ཡ་བྱས་ནས་ཤེས་དགོས་ཡ་འདྲ་བོ་ཅིག་རེད་བ། འདི་ཧང་སང་འདུག་འདུག་རྦད་དེ་ཧང་སང་འདུག་འདུག་དེ་ལ་རྦད་ཨ་ནི་ཡང་ང་འདུག་འདུག་བཟོ་བ་ཡིན་ན་ཨ་ནི་ད་རྒྱ་མི་ལ་གོ་རྟོགས་མེད་པ་ད་གསལ་པོ་གསལ་རྐྱང་རེད་བ། ག་ཅི་ལབ་ན། ད་ལྟ་རྒྱ་མི་ཡིས་ཨ་ནི་ད་ལྟ་སྔོན་མ་གོང་ས་མཆོག་ལ་ཡ་ད་ལྟ་འདི་རྒྱ་གར་བུ་ཆུང་ཆུང་མཉམ་དུ་རྙོག་དྲ་ལྷག་པའི་སྐབས་སུ་རྒྱ་མི་གིས་ཨ་ནི་བོད་ནང་ལ་ཡ་ཨ་ནི་འདི་ཁྱབ་བསྒྲགས་བྱས་སོང་ལབ་ཀྱི་འདུག་འོ་འདི་གས་ཚང་མ་གཟིགས་བྱས་ཨ་ནི་ད་སྤྱིར་བཏང་བྱས་ན་ཨ་རིའི་རླུང་འཕྲིན་ཁང་འདྲ་བོ་ཡིན་པ་ཡིན་ན་ང་རང་ཚོ་མི་མང་ལྷན་རྒྱས་ཀྱིས་རྩ་བ་ནས་གཟིགས་རྒྱུ་ཡོད་མ་རེད། ཁོང་ཚོ་ཕྱོགས་ཞེན་དང་ཕྱོགས་ལྷུང་རང་སྒང་ལ་འགྲོ་གི་རེད་བ། འོ་འདི་བྱས་ནས་ཨ་ནི་འདི་དང་པོ་འདི་དྲི་བ་དང་པོ་འདི་གི་ལན་ཡིན་རེད་བ། འདི་བྱས་དུས་འདི་རྒྱ་མི་གིས་དུས་ནམ་ཞག་རྒྱུན་དུ་ནས་འདི་བྱེད་བྱེད་པ་རེད། འདི་ལ་ཡང་ང་ཚོ་གི་ད་རེས་གཅིག་པུ་ལ་ཤེས་ཚོར་ནིའུ་སི་ཁོ་རང་སྟོན་དགོས་ཡ་ཡོད་མ་རེད། འཛམ་བུ་གླིང་པ་གི་ཨ་རི་གི་ཨ་ནི་ཨི་ལེག་ཤན་2024་ཡོང་རོགས་བྱེད་དུས་ཨ་རི་ལ་ཐེ་བྱུས་བྱས་ཆེད་དུ་ཨ་ནི་ཕེ་སི་བུག་མང་པོ་ཅིག་སྒོ་བཞག་ཤག་འདི་ཡ་སྒོ་ཕེ་སི་བུག་ག་ཚོད་བཤད་འདུག་ལབ་སོང་། 4800་ཡིན་ན་ཅིག་བཤད་འདུག་ལབ་སོང་ཨ། རྒྱ་ནག་རང་ནང་ལ་ཡ། ཡིན་ན་ཡ་ང་རང་ཚོ་བོད་པ་ལ་ཡ་ནམ་ཞག་རྒྱུན་དུ་ནས་རྒྱ་མི་གིས་ག་རེ་བྱེད་བསྡད་ཡོད་པ་དེ་ང་རང་ཚོ་བོད་པ་གིས་མ་མཁྱེན་པ་ཡིན་ན་ད་དཔེ་ཐག་ཆོད་པོ་རེད་བ། ཡིན་ན་ཡ་ང་རང་ཚོ་ག་རེ་མཁྱེན་དགོས་ལབ་ན་ང་རང་ཚོ་མི་མང་མང་ཆེ་བ་བོད་ལ་གནས་བསྡད་ཡོད་རེད་བ། འོ་འདི་གས་འདི་སོང་བཏང་ནི་ཨ་ནི་སོང་བཏང་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བསམ་གྱི་འདུག་ར། ཨ་ནི་ཨ་རིའི་རླུང་འཕྲིན་ཁང་གིས་ནི་ཕྱོགས་རིས་དང་དེ་མི་གཅིག་ལ་ཡ་ཨ་ནི་ཕར་ཕྱོགས་གཅིག་ལ་ཡ་དམའ་འབེབས་ཅིག་བྱས་ཡོད་ན་དེ་བྱས་བྱེད་དགོས་རེད་མ་གཏོགས་ཅིག་དངོས་གནས་ཀྱི་བོད་སྤྱི་པ་ལ་ཕན་པ་བྱས་ནི་ཨ་ནི་ནིའུ་སི་ཅིག་སྟོན་དགོས་མ་རེད། དེ་བྱས་ནི་ཨ་རི་གི་ཨ་ནི་རང་དབང་རླུང་འཕྲིན་ཁང་དེ་ཚོ་ལ་ཡ་ལྟ་དགོས་ཡ་ཡོད་མ་རེད་ཞུ་ཡ་ཡིན་ར། ངས་ཡ་མི་མང་ལྷན་རྒྱས་ལ་ཡ། འདི་ཐེངས་མ་དང་པོ་ཡིན། གཉིས་པ་འདི་ལ་ཡ་ད་ཁོ་ཚོ་ད་ལྟ་སེ་ར་བྱེས་དང་སེ་ར་སྨད་གཉིས་ཆ་ད་སེ་ར་གི་མཁན་པོ་འདི་ཚོ་གི་ཁ་སང་ཨ་ནི་སྐད་ཆ་གསུང་ཡ་ལ་ལྟ་བ་ཡིན་ན། ཨ་ནི་ད་གྲོས་ཚོགས་ནང་ལ་ཡ་ཨ་ནི་ད་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཐད་ཀར་མཚན་སྨད་ཞུ་མཁན་བྱུང་ཡོད་རེད་ཟེར་ལབ་འདུག་ཨ། ཨ་ནི་གོ་བ་བློ་བཟང་ཕན་བདེ་ལགས་ཀྱིས་མཚན་སྨད་ཞུ་མཁན་སུ་རེད་ཟེར་ཞུ་དུས་ཨ་ནི་བསྟན་པ་ཡར་འཕེལ་རེད་ལབ་འདུག་ཨ། ད་དེ་ཡིན་དུས་ཙམ་པ་ལ་ཡང་ད་སེ་ར་བྱེས་དང་སེ་ར་སྨད་གཉིས་ཆ་གི་མཁན་པོ་གཉིས་ཆ་ཡང་དར་ནག་འོག་ལ་འཛུལ་ཡོད་པ་དེ་གསལ་པོ་རེད་དོ། དར་ནག་གི་ག་རེ་བྱས་བྱས་ཡིན་པ་དེ་གསལ་པོ་རེད་དོ། མི་མང་མཁྱེན་དགོས་ཡ་ལ་ཡ། ག་རེ་བྱས་ལབ་ན། བསྟན་པ་ཡར་འཕེལ་གྱིས་ཁ་མ་བཏང་ན་བཏང་ཟེར་ལབ་བཤད་དེ་ངེས་དེ་དར་ནག་རེད་བ། ད་ངས་ག་རེ་ཞུ་གི་ཡོད་ལབ་ན་སེ་ར་བྱེས་དང་སེ་ར་སྨད་གཉིས་ཀྱི་མཁན་པོ་ལ་ཡ། ཁྱོད་རང་གཉིས་ཆ་གིས་བུད་མེད་ཅིག་ཨ་ནི། ང་རང་ཚོ་མ་འོངས་པ་ཨ་ནི་སྤྱི་འཐུས་དང་དེ་སྲིད་སྐྱོང་སླེབས་པ་ཡིན་ན་ག་པར་བཞག་དགོས་རེད་ལབ་དགོས་ཡ་འདི་གི་རྒྱུ་མཚན་དང་། ཁྱོད་རང་རྣམ་པ་གཉིས་ཆ་བུད་མེད་མཉམ་དུ་བུད་མེད་མདུན་ལ་བཞག་བྱས་ཨ་ནི་པར་རྒྱབ་བཞག་རྒྱུ་དེ་འདྲས་འདུག་ཨ། ཡིན་པ་ཡིན་ན་གི་ཁྱོད་རང་གཉིས་ཆ་གིས་བུད་མེད་ཅིག་ཕེབས་པ་ཡིན་ན་ག་རེ་བྱེད་དགོས་ལབ་ན་གོང་ས་མཆོག་གིས་ཁོས་ཞུ་མ་ཡང་སྲིད་དེ་བུད་མེད་ཕེབས་ཀྱི་ཡིན་གསུངས་གནང་གི་འདུག་ཨ། མཚམས་མཚམས་ལ། དེ་ཨ་ནི་གོང་ས་མཆོག་བུད་མེད་ཕེབས་པ་ཡིན་ན་ཁྱོད་གཉིས་ག་རེ་བྱས་ཡིན་པ། སྤྱིར་བཏང་གི་ཁྱོད་གཉིས་ཨ་མ་ལ་སྐྱེས་པ་གི་སྤུ་གུ་མེད་པས། གལ་སྲིད་ཁྱོད་རང་ལ་ཡ་ཨ་ནི་དེ་ཡོད་པ་ཡིན་ན་ག་ལབ་དགོས་རེད། རྟོགས་པ་དང་ཨ་ནི་ཁྱོད་རང་ལ་ཡོན་ཏན་དང་ཨ་ནི་ཁྱོད་རང་གི་ཉམས་ལེན་ཡོད་པ་ཡིན་ན། ཁྱོད་རང་ཟམ་པ་འོག་ལ་ཉལ་བསྡད་པ་ཡིན་ན་ཡ་སངས་རྒྱས་ཀྱི་རེད་ད། ཁྱོད་རང་དངོས་གནས་ཀྱི་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཡི་རྗེས་འཇུག་ཡིན་པ་ཡིན་ན་ཁྱོད་རང་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཡི་ཨ་ནི་མ་གཞུང་པོ་ཏི་ལྔ་དང་ཀློག་ནི་དེ་གི་རྗེས་འཇུག་ཡིན་པ་ཡིན་ན། ད་དུས་ལྟ་དུས་ག་རེ་འདྲ་བོ་ཅིག་བསམ་གྱི་འདུག་ལབ་ན་ངས་ཡི། ཁ་སང་པར་དེ་ཚོ་ནས་མང་པོ་མཐོང་སོང་ར། ཤ་ཆས་འདྲ་བོ་སྤྲད་བྱས་ཕྱི་རྒྱལ་ཁག་ལ་འགྲོ་དུས་ངས་སྤྱིར་བཏང་གི་ཕྱི་རྒྱལ་ཁག་ལ་འགྲོ་དུས་ངས་གྲྭ་པ་དེ་ཚོ་ཞེ་དྲག་ཡག་པོ་མཐོང་གི་མེད། ངས་སྐད་ཆ་དྲང་པོ་ཤོད། དེ་ཡིན་དུས་བསམ་པ་ལ་ཡ། ད། དངོས་གནས་ཀྱི་རང་ལུགས་རྐང་ཆག་གི་དེ་འདྲའི་སྐད་ཆ་བཤད་བྱས་ཨ་ནི་དགེ་ལུགས་སྤྱི་ཡོངས་ཀྱི་མིང་ཅིག་ཁྱེར་ཏེ་བསྡད་པ་ཡིན་ན། དགེ་ལུགས་ཀྱི་མགོ་ལ་ཡ་ཨ་ནི་ད་ལྟ་ང་རང་ཚོ་གི་ཟིན་ངེས་འདི་ཨ་ནི་ད་དགེ་ལུགས་ཀྱི་ཨ་ནི་སྒང་ལ་མཐོ་ཤོས་འདི་གོང་ས་མཆོག་ཆགས་ཀྱི་ཡོད་རེད། ད་གོང་ས་མཆོག་གི་ཞབས་འདྲེན་ཞུ་མཁན་མ་རེད་པས་ཁྱེད་རྣམ་པ་བསམ་བྱས་མཚམས་མཚམས་ལ་སེམས་པ་ནང་ལ་ཏིལ་ཏིལ་ཡོང་གི་འདུག་དགེ་ལུགས་པ་གི་ཞབས་འདྲེན། གོང་ས་མཆོག་གི་ཞབས་འདྲེན། རྒྱུ་མཚན་ག་རེ་ཟེར་བ་ཡིན་ན། ད་ཁྱོད་ཚོ་ཆབ་སྲིད་སྡུག་ཅག་ག་འདྲས་ཅིག་ཆགས་པ་ཡིན་ན་རེད། གནད་འགག་སྡུག་ཅག་ག་འདྲས་ཅིག་སླེབས་པ་ཡིན་ན་ཁྱོད་ཚོ་དེ་ནང་ལ་འཛུལ་ཡ་ཡིན་པས། དེ་ལ་འཛུལ་བ་ཡིན་ན་ཨ་ནི་ད་དེ། ཁྱོད་ཚོ་གི་གོང་ས་མཆོག་མར་བྲོས་ནས་སླེབས་ཀྱི་འདུག་ག་ཅི་ལབ་ན་གོང་ས་མཆོག་གིས་ང་སྐུ་ཡང་སྲིད་དེ་ཅི་བྱས་ན་བུད་མེད་ཡིན་སྲིད་རེད་ཟེར་གསུང་གི་གསུང་གི་ལ་ཡ་ཁྱོད་ཚོ་གི་ད་བུད་མེད་བྱུང་ན་ཁྲི་ག་རྒྱག་དགོས་ལབ་པས་ཁྲི་ཐོག་ལོས་ལ་བཤད་ནི་ཨ་ནི། ད་ལྟ་སྤྱི་འཐུས་རྣམ་པ་གཉིས་ཀྱིས་གསུང་ཡ་ལ་ལྟ་ན་ནི། ད་ལྟ་མཁན་རིན་པོ་ཆེ་གཉིས་ཆ་གིས་འདི་སྒང་ལ་ཞུ་རོགས་བྱོས་ཞུ་རོགས་བྱོས་ལ་ཡ་ཨ་ནི་ཡ་བཅར་གྱི་འདུག་ལབ་ཀྱི་འདུག་ཁྱོད་རང་གཉིས་ཀ་དེ་ཞུ་སྤྱི་འཐུས་རྣམ་པ་གཉིས་ཀ་ཨ་ནི་སྤྱི་མ་ནས་ཞུ་ལབ་ཀྱི་འདུག་ལབ་ཀྱི་འདུག་འོ་འདི་དངོས་གནས་ཁོ་རང་གི་ད། ད་དར་ནག་ཚོགས་པ་ལབ་ཡ་འདི་གི་ད་བོད་པའི་ཞབས་འདྲེན་ཞུ་ཡ་ད་དར་ནག་ཚོགས་པ་ལབ་ཡ་འདི་གི་བོད་པ་ལ་བྱས་རྗེས་བཞག་བོད་པ་གི་མ་རབས་ཁོག་ཆག་འདི་བྱས་ནི་སྲིད་སྐྱོང་ཐར་བ་རེད། མ་རབས་ཁོག་ཆག་འདི་བྱས་ནི་ད་ཁོ་རང་ཚོ་གི་གྲོས་ཚོགས་འདི་གཏོར་རེད་ར། གྲོས་ཚོགས་གཏོར་མཁན་འདི་ཟླ་བ་ཕན་ཆད་ཀྱི་འགོ་བཙུགས་བྱས། ཨ་ནི་ད་ལྟ་ག་ལབ་རེད། ཆོས་གྲགས་རྒྱ་མཚོ་གིས་མཇུག་བཅད་བྱས་གྲོས་ཚོགས་དེ་གཏོར་སོང་བ་ཁོང་ཚོ་གིས། དཔེ་ཆ་ཆ་བཞག་ན་ཟླ་བ་ཕན་ཆད་ཀྱིས་ཨ་ནི་རྦད་དུ་སྨོན་ལམ་མཐར་ཕྱིན་ལ་རྒྱ་མི་སོག་པོ་རེད་མེད་ན་གི་རྒྱ་མི་སོག་པོ་རེད་ལབ་ནག་ཉེས་ཁ་གཡོག་བྱས། ཨ་ནི་ཆོས་གྲགས་རྒྱ་མཚོ་གིས་ད་རྒྱ་མི་སོག་པོ་གཙང་མ་མ་ཆགས་བར་དུ་གྲོས་ཚོགས་ཚོགས་ཐུབ་ཀྱི་མ་རེད་ལབ་ལས་རིགས་རྣམ་གཞག་བཏོན་བྱས་ང་རང་ཚོ་གྲོས་ཚོགས་དེ་གཏོར་སོང་བ། གྲོས་ཚོགས་དེ་ཚོགས་ཐུབ་ཡ་མེད་འཇོག་བཟོ་སོང་། ཨ་ནི་གཞུག་ལ་རེད་འཛི་ག་ལ་རེད། ད་ཁོང་ཚོ་གི་ཚོགས་བཅུག་ཡོད་མ་རེད་ལབ། གྲོས་ཚོགས་ག་ཅེ་ཚོགས་དགོས་རེད། ག་འདྲ་ཅན་ཚོགས་ཐུབ་དགོས་རེད། ཨ་ནི་རྒྱ་མི་སོག་པ་རེད་ལབ་འོ་རེད། ཨ་ནི་ཆོས་གྲགས་རྒྱ་མཚོ་ལབ་ཡ་དེ་གི་གལ་སྲིད་ཨ་ནི་དེ་མ་བྱས་པ་ཡིན་ན་དེ་གཙང་མ་མ་ཆགས་པ་ཡིན་ན་ཨ་ནི་ག་ལབ་དགོས་རེད། གྲོས་ཚོགས་ཚོགས་གི་མེད་ལབ་འོ་རེད། ད་ང་ཚོ་རྒྱ་མི་སོག་པ་ཡིན་ད་གྲོས་ཚོགས་ཚོགས་དགོས་ལབ་དགོས་རེད། ཨ་ནི་ཚོགས་གི་མེད། ང་ཚོ་ཡ་ཁྱོད་རང་ཚོ་ཁུངས་སྐྱེལ་དགོས་ཡོད་མི་འདུག་ཚོགས་གི་མེད་ལབ་གི་རེད་བ། ད་ག་ནང་བཞིན་གྱི་ཨ་ནི་ཆོས་གྲགས་རྒྱ་མཚོ་ལགས་དེ་དུས་གསུངས་པ་མ་ཚད་རེད་ད། དེ་ཟླ་བ་ཕན་ཆད་ཀྱི་ལབ་ཚར་བའི་གཞུག་ལ་ཡ་ཨ་ནི་རྒྱ་རི་སྒྲོལ་མ་གིས་ཨ་ནི་དེ་བ་ཅིག་ལ་ཡ་ཨ་ནི་ཅིག་ཐུག་ཡོད་པ་འདྲ་བོ་ཅིག་གིས་ང་ཚོ་ཡ་ཁོང་ལ་ཡ་ཨ་ནི་ཞུས་པ་ཡིན་ཟེར་ནས་རྦད་དེ་ཁོ་རང་ཚོ་གི་དེ་ག་ལ་ཡ་ཨ་ནི་གཅིག་གཞུག་ལ་གཅིག་ལངས་བྱས་ཨ་ནི་གྲོས་ཚོགས་དེ་ཚོགས་མ་ཐུབ་ཡ་དེ་ཁོ་རང་ཚོ་ཐབས་ཤེས་བཏང་སོང་། ཡིན་ནའི་གི་ད་ང་རང་ཚོ་གི་ཆོས་ཕྱོགས་ཀྱི་སྤྱི་འཐུས་རྣམ་པ་དང་ད་ག་ནང་བཞིན་གྱི་སྤྱི་འཐུས་ལྷག་བསམ་ཆེ་དེ་གས་ཡིན། རྦད་དེ་ཆོལ་ཁ་གསུམ་གྱི་སྤྱི་འཐུས་ལྷག་བསམ་ཆེ་དེ་གས་ཡིན། ད་ད་ལྟ་ཡང་བསྐྱར་སྤྱི་ཟླ་12པ་ནས་ཡང་བསྐྱར་གྲོས་ཚོགས་ཚོགས་ཐུབ་ཡ་ཐབས་ཤེས་བཏང་གི་འདུག་དེ་ག་རེ་བཏང་དགོས་ལབ་ན། ག་རེ་ཆེན་པ་གནང་དགོས་ལབ་ན་དེ་དཔལ་འབྱོར་རྩིས་ཁྲ་སྒང་ལ་འགྲོ་དགོས་རེད་ད། ད་གྲོས་ཚོགས་དེ་གལ་ཆེ་ལོས་ཚོགས་དགོས་ཡ་གལ་ཆེན་པོ་དེ་ག་ཚོད་ཡིན་མིན་ཤེས་པ་ཡིན་ན་ང་ཚོ་གི་རྩིས་ཁྲ་སྒང་ལ་འགྲོ་དགོས་རེད་ད། ག་ཅི་ལབ་ན་ལོ་གཅིག་ལ་ཡ་འགྲོ་སོང་ག་རེ་བཏང་མེད་འདི་ཨ་ནི་སྤྱི་ཟླ་3པ་ནང་ལ་ཡ་རྩིས་རྒྱག་དགོས་པ་ར། ཨ་ནི་སྤྱི་ཟླ་9པ་ནང་ལ་ཡ་ཡང་བསྐྱར་བཀའ་འཁྲོལ་ཞུ་དགོས་པ་ར། བཀའ་འཁྲོལ་ཞུས་བྱས་ཡང་བསྐྱར་བེད་སྤྱོད་འགྲོ་སོང་བཏང་དགོས་པ་ར། ད་ང་ཚོ་གི་ད་ལྟ་ང་ཚོ་གི་བཙན་བྱོལ་གྱི་གཞུང་འདི་ནང་ལ་ཡ་ཨ་ནི་ད་ལྟ་ཕྱག་ལས་གནང་མཁན་དེ་ཚོ་གིས་ཏག་ཏག་བྱེད་ཀྱི་འདུག་ཡ་མི་འདུག་བྱས་ནས་འདི་ལྟ་ཡ་གི་ཨ་ནི་ད་གྲོས་ཚོགས་འདི་ད་ ད་ད་ལྟ་ཡི་དེ་གྲོས་ཚོགས་དེ་ཆགས་ཀྱི་ཡོད་རེད། སྤྱི་ཟླ་9་པ་ཡི་ག་ཅི་ལབ་ན་འགྲོ་སོང་ག་ཚོད་འགྲོ་འདུག་འགྲོ་སོང་ག་པར་ག་པར་བཏང་འདུག་འགྲོ་སོང་དེ་ཨ་ནི་བུ་ལོན་གཡར་ན་ག་པར་གཡར་འདུག་དེ་ག་དེ་ཡོད་རེད་བ། ད་དེ་ཚོ་མ་ཐུབ་ཡ་བཟོ་དགོས་ཡ་དེ། ཁོ་རང་ཚང་མ་གི་རྒྱབ་ལོགས་ལ་ས་འོག་བརྡ་རྟགས་བྱས་བྱས་ཡང་ངའི་བསམ་པ་ལ་ཡ། སྤྱི་ཟུར་དང་བཀའ་ཟུར་དང་དོན་ཟུར་དེ་ཚོ་གི་ལག་པ་དེ་ནི་འཆང་བྱས་ཁོ་ཚོ་ཚང་མ་གི་ཨ་ནི་ང་རང་ཚོ་གྲོས་ཚོགས་མ་ཚོགས་སྔོན་ནས་ཡ་ཨ་ནི་གོ་སྒྲིག་བྱས་བཞག་ཆོག་ཅིག་ཡིན་པ་འདི་ངས་ཀྱི་གསལ་པོ་ར་བ་ཞིག་མཐོང་གི་འདུག་མ་གཏོགས་ཟླ་བ་ཕན་ཆད་ད་ལྟ་བར་དུ་སྤྱི་འཐུས་བཟོས་ནས་ལོ་20་རྩ་གྲངས་འགྲོ་ཚར་རེད། འདི་གྲོས་ཚོགས་ནང་ལ་ཡ་གང་ཞུ་མ་ཞུ་ག་རེ་ལབ་པ་ཡིན་ན་ཡ་རྒྱ་མི་ཚོགས་པ་ལབ་ཡ་འདི་ཁྱེར་འོང་ཡ་འདི་དཔེ་མ་སྲིད་ཡ་ནི་ད་ཉེན་ཁ་ཚ་པོ་ཆགས་ཚར་རེད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ། ད་ག་ནང་བཞིན་གྱི་ད་ད་ལྟ་ངས་ག་རེ་ཧ་གོ་འདུག་ལབ་ན་ང་རང་ཚོ་ལ་ཡ་འཛམ་བུ་གླིང་པ་གི་ཨ་ནི་རྦད་དེ་honest donation ལབ་ན་རྦད་དེ་སེམས་པ་བཟང་པོ་བྱས་ནས་ང་རང་ཚོ་གི་བོད་པ་བོད་གཞུང་ལ་ཡ་ཨ་ནི་པེ་ཤག་སྤྲད་ཆོག་འདི་ད་ལྐོག་ཟ་རུལ་སུངས་བྱེད་ཡ་དང་ཅིག་བེད་སྤྱོད་ལོག་པ་བཏང་ཡ་འདི་སྒང་ལ་ཡ་རྦད་དེ་focus བྱས་ནས་འདི་ལ་ཡ་ཨ་ནི་ད་ཤུགས་རྒྱག་ནས་ཨ་ནི་ད་ང་རང་ཚོ་གི་གྲོས་ཚོགས་ལ་ཡ་ཨ་ནི་ཤུགས་མེད་འཇོག་བཟོ་ཡ། ང་རང་ཚོ་གི་ཨ་ནི་སྤྱི་འཐུས་ཚོགས་མ་ཐུབ་ཡ་བཟོ་ཡ། ད་དཔེ་ཆ་ཆ་བཞག་ན་ཁྲིམས་ཞིབ་ཁང་ཡིན་པ་ཡིན་ན་ཡ་ཁྲིམས་ཞིབ་གསར་པ་ནི་བཀའ་ཤག་སྔོན་མ་ལ་ཡ་ཨ་ནི་སྤྱི་ཟླ་5་པ་ནས་གྲོས་ཚོགས་ཚོགས་བྱས་ཁྲིམས་ཞིབ་པ་བསྐོ་དགོས་ལབ་དུས་བསྐོ་བཅུག་མ་སོང་བ། དེའི་གཞུག་ལ་རེན་ཚོ་ཁོ་རང་ཚོ་གི་ཁྲིམས་ཁང་བཙན་འཛུལ་བྱས་བྱས་གོང་ས་མཆོག་གི་ཨ་ནི་དམངས་གཙོ་མ་གནང་བཞག་རྒྱུ་མེད་པ་བྱས་ནས་གྲོས་ཚོགས་དེ་མ་གཏོགས་བྱས་ཨ་ནི་རྦད་དེ་གྲོས་ཚོགས་ཚོགས་ཉིན་ཨ་ནི་ད་ག་ལབ་དགོས་རེད་སྤྱི་འཐུས་ལྷན་ཚོགས་ལ་རྦད་དེ་དབང་མེད་བཏང་སོང་། དེ་བཏང་ཚར་དེ་བཏང་ཡ་དེ་གས་དེ་ཆ་ཤས་དེ་གས་རིམ་པས་རིམ་པས་ཅིག་བལྟས་པ་ཡིན་ན་ད་དེ་དངོས་གནས་ཀྱི་ད་ཁོ་རང་ཚོ་གི་ཨ་ནི་བོད་གཞུང་གི་ཨ་ནི་ད་བང་མཛོད་འདི་ཨ་ནི་ཁོ་རང་ཚོ་རང་ལ་ཡ་བདག་ཡ་བཟོ་ཡ་གི་ཆེད་དུ་ལ་ཨ་ནི་ད་དེ་འདྲས་བཟོ་གི་འདུག་མ་གཏོགས་གོང་ས་མཆོག་གི་བོད་སྤྱི་པ་ལབ་པ་ཨ་ནི་ང་རང་ཚོ་གི་དམངས་གཙོ་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཀྱི་དམངས་གཙོ་དགོས་རེད་ལབ་ཡ་དང་ང་རང་ཚོ་བོད་པ་ལ་ཡ་གོང་ས་མཆོག་གི་legacy་བཞག་བྱས་དམངས་གཙོ་བོད་པ་བོད་སྤྱི་པ་ལབ་པ་དམངས་གཙོ་གནང་པ་དེ་དེ་གས་དེ་མེད་པ་བཟོ་ཡ་གི་ཐབས་ཤེས་བཏང་ཡ་དེ། ད་སྤྱི་སྤྱི་རྒན་བདག་དང་ས་འོག་བདག་བདག་དེ་གས་ཀྱི་གྲ་སྒྲིག་རེད་དོ། དེ་ང་ཚོ་དཔེ་ཡག་པོ་མཁྱེན་དགོས་འདུག་བསམ་གྱི་འདུག་ར། ཁོང་ཚོ་གི་གྲ་སྒྲིག་དེ་ག་རེ་རེད་འདུག་ད་དེ་གས་ཀྱི་གྲ་སྒྲིག་དེ་འདྲ་བྱས་དུས་སྐབས་སུ། ད་འདི་ལ་ཡ། ད་ད་དུང་ཁོང་ཚོ་ག་ལབ་དགོས་རེད། ཁོང་ཚོ་གོང་ས་མཆོག་གི་བཀའ་ལ་བརྩི་གི་ཡོད་ལབ་དགོས་རེད། ཁོང་ཚོ་གོང་ས་མཆོག་ལ་དད་གུས་ཡོད་ལབ་དགོས་རེད། གོང་ས་མཆོག་ལ་བརྩི་གི་ཡོད་ལབ་དགོས་རེད། གལ་སྲིད་ཁོང་ཚོ་གོང་ས་མཆོག་ལ་དད་གུས་དང་བརྩི་གུས་ཡོད་མཁན་དེ་འདྲ་ཡིན་པ་ཡིན་ན། གོང་ས་མཆོག་གིས་གནང་བཞག་རྒྱུ་དམངས་གཙོ་ག་ཅིག་གཏོར་དགོས་རེད། གོང་ས་མཆོག་གིས་དམངས་གཙོ་གནང་བཞག་རྒྱུ་ལ་ཐེ་བྱུས་ག་ཅིག་བྱེད་དགོས་རེད། གོང་ས་མཆོག་སྤྱན་རས་གཟིགས་ཀྱིས་མ་གསུངས་བཞག་རྒྱུ་དེ་ག་འདྲས་གསུངས་སོང་ལབ་ན། ད་ལྟ་སྲིད་སྐྱོང་ཨ་ནི་ས་ངོས་གཉིས་ཀ་ཡ་ཨ་ནི་དམ་འབུལ་བྱས་པའི་ཉི་མ་དེ་ལ་ཡ། ངས་ཁྱོད་ཚང་མ་གནང་བཞག་རྒྱུ་གི་ཨ་ནི། ངས་ཁྱོད་ཚང་མ་གནང་བཞག་རྒྱུ་གི་ཨ་ནི་འདི་དེ་ད་ལྟ་ག་ལབ་དགོས་རེད། དམངས་གཙོ་འདི་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཡིན་ཟེར་གསུངས་སོང་། དེ་སྤྱིར་བཏང་བྱས་ན་མི་ཚང་མས་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཡིན་པ་ཧ་གོ་གི་རེད། དེ་ཉི་མ་དེ་ལ་གསུང་དགོས་ཡ་རྒྱུ་མཚན་ག་པར་ཆགས་ཡོད་རེད། དེ་རིང་སྤེན་ཚེ་ནག་རིགས་ཀྱིས་ཨ་ནི་ག་རེ་བྱེད་ཡོད་ལབ་ན། ཁོ་རང་མི་གཅིག་གཅིག་པུ་གཅིག་གིས་བཀའ་བློན་བཞི་གི་ཚབ་བྱས་བསྡད་ཡོད་རེད། དེ་ཚོ་ཚང་མ་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་བསམ་གྱི་འདུག་ར། དེ་ཡིན་དུས་ད་ང་རང་ངེད་ཀྱི་conclusion་དེ་ག་རེ་ཆགས་སོང་ལབ་ན། ད་ང་རང་ཚོ་གི་བོད་གཞུང་གི་ད་འཛམ་བུ་གླིང་པ་གི་རོགས་རམ་བྱེད་ཕྱོགས་འདི་གི་དེ་གི་འགྲོ་སོང་གི་ཨ་ནི་སྒང་ལ་ཡ་ཨ་ད་ཐེ་བྱུས་བྱས་བྱས་ད་ལྟ་སྤྱི་ཟུར་དང་དོན་ཟུར་དང་ཨ་ནི་བཀའ་ཟུར་དང་ཨ་ནི་དེ་གས་ད་ས་འོག་བདག་བདག་དེ་གས་དེ་གི་ད་དེ་དེའི་སྒང་ལ་ཡ་ཨ་ནི་ཤུགས་རྒྱག་འདུག་མ་ཤོད་ཨ་ནི་གལ་ཀུ་ཅིག་རེད་མི་འདུག་ཞུ་ཡ་ཡིན་ར། ཡིན་པ་ཡིན་ན་ཀྱང་ང་ཚོ་དོན་ལ་ཐོན་ནས་བཤད་དུས་ང་རང་ཚོ་བོད་སྤྱི་པ་ལ་ཡང་གོ་རྟོགས་ཅིག་ཡོང་རོགས་བྱས་ན་ཅིག་ཕན་རོགས་བྱས་ན་ཁོ་ཚོ་གོང་ས་མཆོག་གི་ཅི་གསུང་བཀའ་སྒྲུབ་བཟོ་གི་མེད་པ་ཁོ་རང་ཚོ་འབའ་གུ་བདག་ཡ་གཅིག་པུ་ཡིན་པ་འདི་རེད་བསམ་ནས་ཁྱོད་ཚོ་ལ་བཤད་ག་ཡོང་དགོས་ཡ་རྒྱུ་མཚན་འདི་བོད་སྤྱི་པ་ལ་ཤ་ཚ་རང་བྱས་ནས་ཡིན་མ་གཏོགས་རྡ་རམ་ས་ལ་ཡ་ཨ་ནི་ད་ལྟ་ཕོགས་ཟ་ནས་བསྡད་དེ་ངས་ཚང་མ་འདི་ཨ་ནི་མང་ཆེ་བ་ག་ནས་ཆགས་དགོས་རེད། དབུས་ནས་ཆགས་དགོས་རེད་མང་ཆེ་བ། ང་ཚོ་གིས་དེ་ཚོ་དཀའ་ལས་རྒྱག་ཡ་དེ་ག་ལབ་ན། ང་རང་ཚོ་གིས་ད་ལྟ་བཙན་བྱོལ་ནང་ལ་ཡ་བཞུགས་མཁན་འདི་གས་ལ་ཡ་ཨ་ནི་ང་རང་ཚོ་འཛམ་བུ་གླིང་གིས་ང་རང་ཚོ་ལ་རོགས་རམ་སྤྲད་པ་འདི་གས་འདི་ཨ་ནི་འདི་གས་ལ་ཡ་ཨ་ནི་ག་རེ་བྱས་ནས་གླ་ཆ་ཡག་པོ་གླ་ཕོགས་ཡག་པོ་གསོལ་ཕོགས་ཡག་པོ་ཕུལ་བྱས་ཨ་ནི་ཁོ་ཚོ་ལ་ཡ་གོང་ས་མཆོག་ལ་ཕར་ཞོག་དེ་གོང་ས་མཆོག་གི་གཞུང་ལ་ཞབས་ཕྱི་ཞུ་མཁན་དེ་ཚོ་ལ་གསོལ་ཕོགས་ཡག་པོ་ཕུལ་བྱས་རྦད་དེ་ཁྱིམ་ཚང་མ་མ་ནས་བྱས་ནས་རྒན་ལགས་ཚང་མ་ལ་ཡ་གསོལ་ཕོགས་ཡག་པོ་བྱས་ནས་ཕུལ་བྱས་ཁོ་ད་དེ་རྩ་གཞུང་ག་རེ་བྱས་ནས་སྤྲད་ཐུབ་ཀྱི་ཡོད་མ་རེད་ང་ཚོ་གིས། ཁོ་ཚོ་ལ་གསོལ་ཕོགས་དེ་ཉུང་དྲགས་ཡ་སྤྲད། ཕར་ཞོག་སློབ་གྲྭ་འཛིན་གྲྭ་ཡིན་ན་རེད་ག་རེ་ཡིན་ན་རེད་དེ་ཚོ་སྐྱོ་དྲགས་ཡ་བཞག་ཨ་ནི་ད་དུང་ཡང་གཅིག་འདང་གི་མི་འདུག་རང་རང་གི་འདུག་གཉིས་འདང་གི་མི་འདུག་རང་རང་དུ་དུང་ནི་ཡོད་པ་ནང་བཞིན་དེ་ཚོ་ག་པར་འགྲོ་དགོས་པ་རེད། དཔེ་ཚིག་ཆ་བཞག་ན། སྔོན་མ། ཨ་ནི་ངས་ད་མང་པོ་ཤོད་ཚར་ཡིན། སྔོན་མ། ཨ་ནི་ད། པཎ་ཆེན་རིན་པོ་ཆེ་བོད་ལ་བཞུགས་པའི་སྐབས་སུ་ཨ་ནི་ཁྲ་རིགས་ཀྱི་ད་ལྟ་ཆོས་སྤུན་ཀྱག་ ཆུང་བ་ལབ་དགོས་ཡིན་ན་རྒན་པ་ལབ་དགོས་དེ་བོད་ལ་བཞུགས་བྱས་ང་རང་ཚོ་པེ་ཤག་དེ་ཚོ་དེ་མར་བཏང་། དེ་ནས་ཨ་ནི་མར་པཎ་ཆེན་རིན་པོ་ཆེ་ལ་མར་ཕུལ་བྱས་བོད་ནང་ལ་སློབ་གྲྭ་རྒྱག་དགོས་རེད། བོད་ནང་ལ་ཡང་དངོས་གནས་བོད་མི་ལ་ཕན་ཐོགས་ཡ་བྱས་ནས་ད་ལྟ་དཔེ་མཚོན་ཆ་བཞག་ན་མཚོ་སྔོན་ཁ་ནས་ཡང་ང་རང་ཚོ་བོད་ཀྱི་རྒན་ལགས་ཚང་མ་འདི་ནས་ཡང་ཐོན་དགོས་རེད། ཨོ་དེ་གས་འདི་ཨ་ནི་ད་ད་ལྟ་འདི་པེ་ཤག་འདི་ག་པར་འགྲོ་རེད། ད་ད་ལྟ་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ནས་ཁྲ་རིག་སྐབས་སུ་ལ་ཡ་ད་པེ་ཤག་ཚང་མ་ག་པར་འགྲོ་རེད། ད་འདི་ཡིན་དུས་བསམ་པ་ལ་ཡ་ད་ང་ཚོ་གི་གཞུང་གི་ལྐོག་ཟ་རུལ་སུངས་རང་ཡིན་རེད་འདུག་རེད་མི་འདུག་དེ་གས་འདི་ང་ཚོ་བསམ་བློ་བཏང་དགོས་འདུག་དེ་མ་གཏོགས་ཅིག་གི་གཞན་པ་ང་རང་ཚོ་གི་བོད་པ་ཉུང་ཉུང་སྦ་ར་སྒང་འདི་ནང་ལོགས་ལ་ཡ་དཀྲུག་ཤིང་རྒྱབ་བྱས་ག་དུས་ཡིན་ན་ཡ་ཕྱོགས་རིས་བྱས་ཆབ་སྲིད་སྡུག་ཅག་བཙལ་བྱས་དཀྲུག་ཤིང་རྒྱག་གི་འདུག་ཨ། དེ་རྒྱབ་དགོས་ཡ་མི་འདུག་ཨ། དེ་དཀྲུག་ཤིང་རྒྱག་མཁན་ཚང་མ་འདི་རྒྱབ་ལོགས་ལ་ས་འོག་བདག་བདག་བྱས་ནི་ཨ་ནི་ཆོས་ལ་འདོད་པ་ཡོད་མཁན་དེ་ཚོ་ལ་ཆོས་ཀྱི་ཐོག་ལ་མགོ་སྐོར་དང་ཨ་ནི་ཅི་ཁོ་རང་ཚོ་ལ་ཡ་ཨ་ནི་རྦད་དེ་ཕྱོགས་རིས་བྱས་ཕྱོགས་ལྷུང་བྱས་ནས་འགྲོ་མཁན་དེ་ཚོ་ལ་ཡ་ཨ་ནི་ལུང་ཚན་གྱི་ཐད་གཅོད་བྱས་བྱས་མགོ་སྐོར་དང་ཨ་ནི་ཁོ་རང་ཚོ་གི་ཕོག་ལོག་རྗེས་འཇུག་འགྲོ་མཁན་དེ་ཚོ་ལ་རྗེས་འཇུག་བྱས་ནས་མགོ་སྐོར་བཏང་བྱས་ང་རང་ཚོ་སྤྱི་ཚོགས་དཀྲུག་གི་འདུག་ཨ། ད་མཐའ་མའི་མཐའ་མཇུག་དེ་ལ་ཉར་ཡ་མ་ཉར་ཡ་དངོས་གནས་འདི་ང་ཚོ་བོད་པ་སྤྱི་པ་དེ་ཚོ་རེད་འདུག་ཨ། བོད་པ་མི་མང་དེ་གས་རེད་འདུག་ཨ། འཛམ་བུ་གླིང་ནང་ལ་ཡང་མི་མང་མི་འབོར་ཉུང་ཤོས་ཆགས་ཡོད་རེད། ཡིན་ན་ཡང་ང་ཚོ་གི་མི་འབོར་དེ་ལ་ཡང་དཔེ་ཆ་ཆ་བཞག་ན། འཛམ་བུ་གླིང་ལ་ཡང་ཨ་ནི་ད་ག་ལབ་དགོས་འདི་ས་ཆ་འདི་ལ་ཡང་ང་རང་ཚོ་འདྲ་བོ་ད་ག་ལབ་དགོས་ད་འདི་ལ་ངས་ལབ་ཤེས་ཀྱི་མེད། ང་རང་ཚོ་འདྲ་བོ་ཆོས་འདྲ་བོ་ང་རང་ཚོ་བྱེད་མཁན་འདྲ་བོ་བྱེད་མཁན་ད་དེ་བུ་ཊན། བུ་ཊན་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཚོ་ཉུང་ཉུང་མི་ཉུང་ཉུང་ག་ཚོད་ཡིན་ན་ཡང་བུ་ཊན་ཅིག་ཐོན་ཡོང་དུས་སྐབས་སུ་ཚང་མ་རྡོག་རྡོག་བྱས་ནས་ཡོད་རེད། ག་ལབ་ན་བུ་ཊན་རྒྱལ་པོ་འདི་གིས་དཔེ་སློབ་སྦྱོང་ཡག་པོ་བྱས་ནས་ཨ་ནི་ཐད་གཅོད་ཅི་ཡང་མ་བྱས་ནས་བུ་ཊན་ཚང་མ་རྡོག་རྡོག་བཟོས་ཤག་རེད། ད་ང་ཚོ་མི་མང་བུ་ཊན་ལ་མང་བ་ཡོད་རེད་ད། ང་ཚོ་མི་སྦ་ར་སྒང་འདི་རྦད་དེ་དུམ་བུ་གསུམ་བཞི་ལ་གཏོར་ཤག་ད། འདི་གཏོར་ཡག་གི་རྒྱུ་མཚན་དེ་ག་བ་རེད། རྒྱུ་མཚན་དེ་ས་འོག་བདག་བདག་དེ་གས་ཡིན། ལྐོག་ཟ་རུལ་སུངས་བཟོ་ཡ་ཆེད་དུ་རང་རེད་ད་ཧ་གོ་དགོས་རེད་ད་ང་ཚོ་གི། ག་ཅི་ལབ་ན་ཁོ་རང་ཚོ་གི་ལྐོག་ཟ་རུལ་སུངས་བཟོ་དགོས་ཙང་དེ་མི་མང་ལ་མིག་བཀར་ཡ་ཆེད་དུ་ང་ཚོ་ནང་ལ་དཀྲུག་ཤིང་རྒྱག་དགོས་རེད་ད། མི་མང་ལ་གཏོར་བཤིག་བཏང་དགོས་རེད་ད། ད་དུང་ང་ཚོ་གོང་ས་མཆོག་བཀའ་ལ་བརྩི་གི་ཡོད་ལབ་དགོས་རེད། ཕར་ཕྱོགས་གཅིག་གོང་ས་མཆོག་བཀའ་ལ་བརྩི་གི་མི་འདུག་ཕར་ཕྱོགས་གཅིག་གོང་ས་མཆོག་བཀའ་ལ་བརྩི་གི་མི་འདུག་ལབ་བྱས་མི་མང་མགོ་སྐོར་བཏང་བྱས། མི་རྒན་པ་འདི་གས་འདི་གོང་ས་མཆོག་བཀའ་ལ་བརྩི་གི་མི་འདུག་མདོག་མདོག་བྱས་ནས་མགོ་སྐོར་བཏང་། མི་གཞོན་པ་འདི་གས་འདི་ཨོ་ལུང་ཚན་གྱི་ཕྱོགས་ཞེན་སྒང་ལ་ཁྲིད་ཐུབ་ཡ་ཐབས་ཤེས་བཏང་། ཨ་ནི་འདིའི་འོག་ལ་འདི་གས་འདི་ཨ་ནི་རྦད་དེ་ཅི། དེ་འདྲ་ཅིག་ལབ་རྒྱུ་ཡོད་མ་རེད། སྡུག་ཅག་ཡོད་རེད། སྤྱི་ཚོགས་ནང་ལ་ཅི་ཅི་ཅི་རེད་གཉིས་གཉིས་ལབ་བྱས་ང་ཚོ་མི་དེ་ཚོ་དུམ་བུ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 ་ལ་བཏང་གི་འདུག་ད་ང་ལ་རེ་བ་ཅིག་ཞུ་ཡ་ཡོད་རེད་བ། རེ་བ་དེ་ག་རེ་ཡིན་ལབ་ན། ང་ཚོ་བཙན་བྱོལ་གཞུང་ལ་ཡ་བོད་སྤྱི་པ་ལ་ཡ་ཨ་ནི་འཛམ་བུ་གླིང་གི་ཨ་ནི་རོགས་རམ་སྤྲད་བཞག་ཆོག་འདི་ང་ཚོ་གི་ལས་བྱེད་ལ་འདི་ག་ཙམ་བཏང་གི་ཡོད། ང་ཚོ་གི་བོད་ལ་ཡ་པེ་ཤག་བརྒྱ་ཆ་འདི་ག་ཙམ་རག་པ་འདི་བོད་ས་ཆ་འདི་ལ་བཏང་གི་ཡོད། འདི་ལ་ཕན་གི་ཡོད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་གི་ཨ་ནི་དཔལ་འབྱོར་གྱི་རོགས་རམ་རག་རྒྱུ་ད་བོད་ལ་ནི་ཨ་ནི་བོད་ས་ཆ་ག་བ་ན་བཏང་གི་ཡོད་ན་ས་ཆ་དེ་ལ་དེ་ལ་བཏང་གི་དེ་ལ་དེ་ལ་ཕན་གི་ཡོད་ཟེར་ལབ་ན་འགྲིག་འདུག་ད་ག་ནང་བཞིན་གྱི་ང་ཚོ་གི་ཨ་ནི་ད་གཞུང་གི་རོགས་རམ་རག་རྒྱུ་དེ་གས་དེ་ཨ་ནི་ང་ཚོ་གི་ད་དེ་ལ་བཏང་གི་ཡོད་ཟེར་ག་ལབ་དགོས་རེད། མི་མང་ད་ལྟ་ང་རང་རྡ་རམ་ས་ལ་ཡ་གོང་ས་མཆོག་ལ་ཡ་ཞབས་ཕྱི་ཞུས་ནས་ཕྱག་ལས་གནང་བསྡད་མཁན་དེ་ཚོ་ལ་གླ་ཕོགས་དེ་ག་ཚོད་ཕུལ་གྱི་ཡོད། དེ་འདྲས་ཀྱི་ལབ་ཡ་གི་རེ་བ་ཡོད་མ་གཏོགས་ཅིག་དེ་ཚོ་ལ་གླ་ཕོགས་ཉུང་ཉུང་། ཨ་ནི། ད་དུང་ང་ཚོ་སྐུ་དྲག་རིང་ལུགས་སྐུ་དྲག་ལབ་དུས་སྐུ་དྲག་རིང་ལུགས་ལ་དམའ་འབེབས་བཏང་གི་འདུག་ལབ་ཀྱི་འདུག་ར། སྐུ་དྲག་རིང་ལུགས་ག་ཅི་ལབ་དགོས་ལབ་ན་ལས་ཤག་དེ་ཚོ་ཁོ་རང་ཚོ་ཡར་རི་ཡར་ཚུད། ནང་བསྡད་ས་དེ་ཚོ་ཁོ་རང་ཚོ་ཡར་རི་ཡར་ཚུད། རྦད་དེ་མི་ལ་ཡ་མི་གཉིས་ཡིན་པ་ཡིན་ན་ཡ་མི་དེ་གཅིག་པ་མེད་འཇོག་འདྲ་བོ་ཞིག་བཟོ་གི་འདུག་ང་རང་ཚོ་སྤྱི་ཚོགས་ནང་ལ་ཡ། ད་དུང་ང་ཚོ་བོད་པ་ཡ་རབས་སྤྱོད་བཟང་། ག་བ་ཡ་རབས་སྤྱོད་བཟང་། ཡ་རབས་སྤྱོད་བཟང་ཡོད་ན་དེ་འདྲ་བྱེད་ཀྱི་མ་རེད་བ། ད་ག་ནང་བཞིན་གྱི་ང་ཚོ་གི་བོད་པ་བོད་སྤྱི་པ་ལ་དངོས་གནས་ཀྱི་ཤ་ཚ་ཡོད་འཇོག་གི་སྤྱི་འཐུས། དངོས་གནས་བོད་སྤྱི་པ་ལ་སྙིང་རྗེ་ཡོད་འཇོག་གི་སྤྱི་འཐུས། དེ་གས་དེ་གས་དཀའ་ལས་རྒྱབ་བྱས་རྦད་དེ་ད་རྒྱ་མི་གུང་ཁྲན་ཏང་གིས་ད་ང་ཚོ་ལ་དངོས་གནས་ཁོ་རང་གི་ཡ་ལན་ཨ་ལན་ཅི་ཡང་སྤྲད་ཀྱི་མི་འདུག་ད་དངོས་གནས་བོད་རང་བཙན་དེ་ང་རང་ཚོ་བོད་རང་བཙན་གཙང་མ་གཙང་རྐྱང་དེ་རྩོད་དགོས་ལབ་ན་ནི་ཨོ་རྒྱལ་བ་རིན་པོ་ཆེ་བཀའ་ལ་མ་བརྩི་མཁན་རེད། རྒྱལ་བ་རིན་པོ་ཆེ་གིས་བོད་རང་བཙན་རྩོད་མཁན་དེ་ཚོ་ང་བཀའ་ལ་མ་བརྩི་མཁན་རེད་གསུང་གི་མི་འདུག་ཡག་པོ་རེད། ང་ཚོ་རང་བཙན་རེད། ཡིན་ན་ཡང་ང་རང་ཚོ་དབུ་མའི་ལམ་ལ་ཡ་གཉིས་ཕན་དབུ་མའི་ལམ་ལ་འགྲོ་བ་ཡིན་ན་ཕན་ཚུན་གཉིས་ཆ་ལ་ཡ་ཨ་ནི་ཡག་པོ་བྱུང་གི་རེད་ཟེར་ནས་གོང་ས་མཆོག་གིས་གསུང་དགོས་ཡ་འདི་ག་ལབ་ན་གོང་ས་མཆོག་སྤྱན་རས་གཟིགས་ཡིན་ཙང་གཉིས་ཕན་དབུ་མའི་ལམ་ལ་འགྲོ་དགོས་ཡོད་ལ། ཡིན་ན་རྒྱ་ནག་གིས་ཨ་ལན་ཆ་ལན་སྤྲད་ཀྱི་མི་འདུག་ཞི་ཅིན་ཕིང་གིས་ཨ་ལན་ཆ་ལན་སྤྲད་ཀྱི་འདུག་བས། དེ་མ་སྤྲད་པ་ཡིན་ན་ཡང་ད་དུང་འདི་ལ་ཡ་ཅིག་ཨུ་ཚུགས་འདྲ་བོ་རྒྱག་བྱས་ཨ་ནི་ཁོ་རང་ཚོ་གི་ཞེ་པོ་བརྗོད་ཀྱི་ཡོད་མདོག་མདོག་བྱས། ད་ང་ག་རེ་གད་མོ་ཤོར་འདུག་ལབ་ན། དེ་མི་མང་རྣམ་པ་ཚང་མ་ཡི་སྐུ་མཁྱེན་སྐུ་མཁྱེན། ད་ལྟ་རྒྱ་ལོ་དོན་གྲུབ་ཀྱི་དེབ་གཉིས་པ་འདི་དང་ཨ་ནི་ ད་ལྟ་ཁོ་རང་གིས་ང་རང་ཚོ་བོད་སྤྱི་པ་ལ་ཡ་ཨ་ནི་བྱས་རྗེས་བཞག་ནས་གོང་ས་མཆོག་དབུ་སྐོར་བཏང་བྱས་ང་རང་ཚོ་བོད་སྤྱི་པ་གི་ནང་ལོགས་ལ་ཡ་ཨ་ནི་སོ་སོ་གི་སྤུན་ཀྱག་གོང་ས་མཆོག་ཨ་ནི་དངོས་གནས་ཀྱི་རྦད་དེ་དབུ་སྐོར་བཏང་། ཁོ་རང་རྒྱ་མི་མཉམ་དུ་ཆང་ས་རྒྱག་བྱས་ང་རང་ཚོ་བོད་པ་ལ་ཡ་བོད་པ་གི་ནང་ལོགས་ལ་ཡ་ཨ་ནི་ཆབ་སྲིད་དེ་གས་དེ་འཁྲབ་བྱས་ཨ་ནི་རྦད་དེ་སྡུག་པོ་བཏང་རྒྱུ་ཚང་མ་ཁོ་རང་ད་ལྟ་དགུང་ལོ་མཐོ་པོ་ཆགས་ཚར་རེད། ངས་ཁ་ཏ་བཏང་ཡ་མེད། དེ་འདྲ་ཞིག་ག་འདྲས་ཅིག་བྱས་ཚར་ཡོད་ང་ཚོ་ཧ་གོ་གི་རེད། ཡིན་ན་ཁྱེད་རང་ཚོ་དེབ་ནང་ལ་གཟིགས་དང་། སྐད་ཆ་ག་འདྲས་བཤད་འདུག་ད་ག་ནང་བཞིན་གྱི་རྡ་རམ་ས་ལ་ད་ལྟ་མི་ཁ་ཤས་ཅིག་གིས་དྲུག་དང་60་ལ་ནི་དེབ་ཅིག་བྲིས་འདུག་དེའི་ནང་ལ་ག་ཚོད་བཤད་འདུག་ད་རྒྱ་མི་བོད་ལ་ཡོང་བཅུག་ཡ་དེ་རྦད་དེ་རྒྱལ་བ་སྐུ་ཕྲེང་ག་རེ་ཟ། རྒྱལ་བ་སྐུ་ཕྲེང་བརྒྱད་པ་བདུན་པ་དེ་ཚོ་ལ་ཁ་ངན་བཞག་ཡ་བྱས་ནས། རྒྱལ་བ་སྐུ་ཕྲེང་བརྒྱད་པ་ཡིན་ན་གཅིག་བདུན་པ་ཡིན་ན་གཅིག་གིས་ཨ་ནི་རྒྱ་ནག་གཞུང་ཚབ་དེ་ཨ་ནི་ད་ལྟ་དེ་ལ་བཙུགས་བཅུག་རེད། ལྷ་ས་ལ་བཙུགས་བཅུག་རེད། དེ་བྱས་ནས་རྒྱ་མི་བོད་ལ་སླེབས་རེད་ལབ་འདུག་ཡིན་ན་ཡང་ཁོ་རང་ཚོ་གི་ལོ་རྒྱུས་ཅིག་ག་རེ་ཞིབ་འཇུག་བྱས་མི་འདུག་ལབ་ན། རྒྱ་མི་གིས་བོད་ལ་ཡོང་ཡག་གི་ཐབས་ཤེས་འདི་སྔོན་ནས་མང་པོ་བཏང་ཚར་འདུག་དེ་སྔོན་ནས་རྒྱ་བོད་གཉིས་ཆ་གི་སྲོང་བཙན་སྒམ་པོའི་སྐབས་ལ་ཡང་རྒྱ་བོད་གཉིས་ཆ་དམག་ཡང་བརྒྱབ་ཚར་འདུག་མང་པོ། ཡིན་ན་ཡང་ད་འདི་གས་འདི་ཁོ་རང་ཚོ་གི་ཅིག་ལག་པ་གཙང་མ་ནས་ཟ་ཡ་འདྲ་བོ་ཅིག་བྱེད། ད་གོང་ས་མཆོག་གིས་ཁོ་རང་གང་ཅི་ཡོང་བྱས་ནས་ང་རང་ཚོ་བོད་སྤྱི་པ་ལ་དཀའ་ལས་བརྒྱབ་ནས་དགུང་ལོ་16་ལ་བྱས་ནས་དཀའ་ལས་བརྒྱབ་ནས་འཛམ་བུ་གླིང་ལ་ཡང་དངོས་གནས་བོད་པ་འདི་འདྲ་འདྲ་ནང་ལ་མ་འདྲ་བ་ཡོད་ཡོད་ཟེར་ནས་དངོས་གནས་ཀྱི་དཀའ་ལས་བརྒྱབ་བྱས་འབྲས་བུ་ཧང་སང་ཡས་ཐོན་ཡོད་རེད་ར། ཡིན་ན་ཡང་འདི་ལ་ལམ་ཁ་འདི་ལ་ཡང་ལམ་ཁ་སྒོ་ཕྱེ་བྱས་ནས་གཅིག་དངོས་གནས་ཀྱི་ཁོ་རང་སྐུ་མཆེད་རྒྱ་ལོ་དོན་གྲུབ་རེད། མི་གཅིག་གིས་ཨ་རི་ལ་འགྲོ་བྱས་ད་ཁྱོད་ཨ་རི་ལ་ནི་ཕར་ཕྱོགས་ཨ་རི་ལ་བསྡད་བྱས་ཨ་ནི་ད་ང་རང་བོད་ལ་ཞབས་ཕྱི་ཞུ་དགོས་ལབ་དུས་ལམ་སང་རྒྱ་ནག་ནས་མར་རྒྱུགས་འགྲོ་ལབ་སོང་། ད་དུང་ག་བྱས་འདུག་ཁོ་རང་གིས་བསྟན་འཛིན་སྟག་ལྷ་སྤོབས་པ་གིས་ཨ་ནི་རྐུ་མ་རྐུ་རེད་ལབ་བྱས་རྐུ་མ་དངོས་གནས་སུས་རྐུ་ཡོད་རེད། ཁོ་རང་རྐུ་ཡོད་རེད་ལབ་ཀྱི་འདུག་དེ་འདྲ་བྱས་པ་ཡིན་ན་ཨ་ནི་ད་དུང་ཡང་ང་ཚོ་གི་འདི་གས་འདི་གི་བྱས་རྗེས་བཞག་རྒྱུ་ཡག་པོ་རེད། འདི་གས་འདི་ཡག་པོ་རེད་ལབ་ཡག་མང་པོ་ཡག་པོ་རེད་ལབ་བཤད། ཨ་ནི་ང་རང་ཚོ་དངོས་གནས་ཀྱི་བོད་སྤྱི་པ་ལ་ཤ་ཚ་ཡོད་རྒྱུ་སྙིང་རྗེ་ཡོད་རྒྱུ་ཚོ་མགོ་སྒང་ལ་རྒྱབ་པ་གཞུས་ན་འགྲིག་གི་རེད་འགྲིག་གི་མ་རེད། འདི་འགྲིག་གི་མ་རེད་བ། ད་ལྟ་དཔེ་མཚོན་ཆ་བཞག་ན་སྤྱི་འཐུས་16་ད་ལྟ་ང་རང་ཚོ་གི་སྤྱི་འཐུས་ལྷན་ཚོགས་ལ་སྤྱི་འཐུས་ཚོགས་ཀྱི་མེད་ལབ་བྱས་ཨ་ནི་ཡི་གེ་བཏང་མཁན་འདི་གས་འདི། ཨ་ནི་འདི་ནང་ལ་སྤྱི་འཐུས་རྗེས་སྔོན་མ་ཨ་ནི་ད་ལྟ་འདི་ཁྲིམས་ཞིབ་པ་འདི་གས་མར་ཕུད་མཁན་ནང་ལ་ཡོད་རེད་བ། ཁྲིམས་ཞིབ་པ་ཕུད་བྱས་འོས་ཤོག་བླུག་མཁན་དེ་ཚོ་ནང་ལ་ཡོད་རེད་བ། ད་ད་དུང་ཡང་ཨ་ནི་གཅིག་ཡང་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ལབ་བྱས་ད་དངོས་གནས་རྐང་བཙུགས་ནས་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡང་དཀྲུག་ཤིང་རྒྱག་ཡ་ཆེད་དུ་རེད་འདུག་མ་གཞི། ཁོ་ཚོ་སྤྱི་འཐུས་པ་ཕུད་མཁན་གྱི་དེ་མི་བརྗེ་པོ་དེ་གིས་ད་ཡང་ཁ་སང་ཡི་གེ་བཏང་བྱས་ཁོ་ཚོ་གི་ཆབ་སྲིད་རང་འཁྲབ་བྱས་རྦད་དེ་སོ་སོ་གི་རང་ལུགས་ཁ་ཆ་རང་བཟོ་གི་འདུག་མ་གཞི། བོད་སྤྱི་པ་ལ་ཡང་ལྷག་བསམ་དང་སེམས་ཤུགས་ཡོད་པ་ཡོད་དུ་མ་ཡོད་དུ་ང་ཚོ་ད་ག་རང་ཧ་གོ་གི་འདུག་ད་དུང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ག་རེ་འདུག་ལབ་ན་རེད་བ། དར་ནག་ལབ་ཡ་དེ་གིས་སྒྲུང་འདྲ་མི་འདྲ་དཔེ་བཟོ་གི་འདུག་དཔེ་མཚོན་ཆ་བཞག་པ་ཡིན་ན། ཝི་ཨོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ནམ་རྒྱུན་ནང་ཤག་བརྗོད་དུས་བོད་པའི་གི་ནིའུ་སི་གསར་འགྱུར་ཡག་ཤོས་ག་རེ་ཡོད་ན་ཡང་རྒྱག་ཡ་ལ་དཀའ་ལས་ཁག་པོ་བྱེད་དགོས་རེད་བ། བཏང་གི་མ་རེད་ན་བོད་པའི་གསར་འགྱུར། ད་ཁ་སང་ཡང་དེ་རང་བཙན་རྩོད་མཁན་ལ་ཅིག་ལབ་ཤག་ལབ་ལམ་སང་ཁ་བདེ་བོ་བྱས་ནས་བཤད་ཡ་བྱེད་བ། ཡིན་ན་ངས་ག་རེ་ལབ་ཡོད་ལབ་ན། ལྡི་ལི་ནང་ལ་རྒྱ་ནག་གཞུང་ཚབ་ནང་ལ་འགྲོ་མཁན་ག་པར་རེད་འདུག་ལབ་ཀྱི་འདུག་རྒྱ་ནག་གི་གཞུང་ཚབ་ནང་ལ་སུ་འཕྲད་ཀྱི་འདུག་ལབ་ཀྱི་འདུག་དེ་གཞིས་ཆགས་ཡ་བཅས་གཞིས་ཆགས་ནང་ལ་ཡ་འཚར་ལོངས་བྱུང་བྱུང་གི་ལོ་ཆུང་བ་དེ་ཚོ་འཕྲད་ཀྱི་འདུག་ལབ་ཀྱི་འདུག་ཨ། ལོ་ཆུང་ཆུང་གཞིས་ཆགས་བུ་མོ་ལོ་ཆུང་བ་དེ་ཚོ་རྒྱ་ནག་གཞུང་ཚབ་འགྲོ་གི་འདུག་ལབ་ཀྱི་འདུག་ཨ། ལྡི་ལི་ལ། ད་ག་ནང་བཞིན་ནེ་པ་ལི་ལ་སུ་འགྲོ་གི་འདུག་ལབ་ཀྱི་འདུག་རྒྱ་ནག་གཞུང་ཚབ་ནང་ལ་ཡ། ཨ་ནི་རྒྱ་མི་མཉམ་དུ་ཆང་ས་རྒྱག་བྱས་ད་ལྟ་རྒྱ་མི་གིས་ངས་ལབ་ཡོད་ཨ། ཧོང་ཅཱ་ཕའོ་གི་བུ་མཉམ་དུ་ཚོང་རྒྱག་མཁན་དེ་ཚོ་ལ་རྒྱ་མི་སོག་པོ་ག་ཅིག་ལབ་དགོས་མ་རེད་ད། རྒྱ་མི་སོག་པོ་མེད་རྒྱུ་ལ་རྒྱ་མི་སོག་པོ་རེད། རྒྱ་མི་ལ་འབྲེལ་བ་མེད་ན་འབྲེལ་བ་འདུག་ཨོ་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་མཁན་ལ་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་གི་མི་འདུག་དངོས་གནས་ཀྱི་རྒྱ་མི་སོག་པོ་དེ་ཚོ་ལ་ལབ་མ་དགོས་ཡ། རྒྱ་མི་སོག་པོ་དངོས་གནས་ལ་ལབ་མ་དགོས་ཡ། ཨ་ནི་རྒྱ་མི་སོག་པོ་མེད་པ་དེ་ཚོ་ལ་རྒྱ་མི་སོག་པོ་ལབ་དགོས་ཡ་རྒྱུ་མཚན་ག་པར་ཐུག་རེད་ང་ཚོ་སྤྱི་ཚོགས་ནང་ལ། ཁ་ཅིག་ནི་རེད་ད། རང་བཙན་རྩོད་མཁན་གྱི་ཨ་ནི། རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་གི་མི་འདུག་ལབ་པ་དང་རང་བཙན་རྩོད་མཁན་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ད་ག་ལབ་དགོས་རེད། བརྩེ་བ་ཆེ་དྲགས་ནས་གུས་ཞབས་ཆེ་དྲགས་ནས་ད་ང་ཚོ་རང་བཙན་མ་ཐོབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་བོད་ལ་ཕེབས་འགྲོ་བ་ཡིན་ན་རྒྱ་ནག་གིས་ཨ་ནི་པཎ་ཆེན་རིན་པོ་ཆེ་དང་ཨ་ནི་ད་བླ་མ་རྩ་ཆེ་རེ་ཆེ་ཚོ་ག་འདྲས་བྱས་ཚུལ་འདྲས་བྱེད་ཀྱི་རེད་བསམ་ནས་ཁོ་རང་ཚོ་ལྷག་བསམ་བྱས་ནས་དེ་སྒང་ལ་ང་རང་ཚོ་བོད་པ་འདི་རང་བཙན་གཙང་མ་ཅིག་ཡིན་པ་ཧ་གོ་ནས་རང་བཙན་རྩོད་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ཡང་རང་བཙན་རྩོད་མཁན་གོང་ས་མཆོག་བཀའ་ལ་བརྩི་གི་མི་འདུག་ད་ཡང་ཁ་ཁ་ཤས་ཅིག་ཁྱེད་ཅག་ཅིག་རྒྱ་མི་སོག་པ་གཉིས་གཉིས་རྒྱ་མི་སོག་པ་རེད་ལབ་བྱས་སྐད་ཆ་བཤད་དགོས་རེད་ད། ཡིན་ན་ཡང་དངོས་གནས་ཀྱི་རྒྱ་མི་སོག་པ། དངོས་གནས་ཀྱི་རྒྱ་མི་སོག་པ་ད་ལྟ་ནེ་པ་ལི་ལ་བསྡད་དེ་ངས་དེ་གས་ལ་ཡ་ཁོ་རང་ཚོ་ཁ་ལག་ཟ་ཡ་མ་རག་ར། མཉམ་དུ་འགྲོ་ཡ་མ་རག་ར་ད་མི་མང་དེ་གས་ཧ་གོ་དགོས་རེད་ད་ང་ཚོ། ཕ་ཡུལ་གཅིག་པ་བཙུགས་ཡ་མ་རག་ར་ད་དེ་གས་ཀྱི། དེ་འདྲ་རེད་ད། དེ་སུ་རེད་འདུག་ཧ་གོ་ཡོད་ཨ་ཁྱོད་ཚོ། ད་ག་ནང་བཞིན་གྱི། རྒྱ་མི་མཉམ་དུ་ཆང་ས་བྱས། དབུ་མའི་ལམ་བྱེད་དགོས། གཅིག་གཅིག་མ་གཅིག་བྱེད་དགོས། གཉིས་གཉིས་མ་མ་བྱེད་དགོས་ལ། གོང་ས་མཆོག་མགོ་སྐོར་བཏང་མཁན་འདི་ལ་ཡ། དཔེ་དེ་གོང་ས་མཆོག་གི་སྐུ་ཡི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་ལ་ཨ་ལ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 བ་ཀྱི་འདུག་ཨ་ཡ། གོང་ས་མཆོག་ཞེ་ཚ་པོ་མ་སོང་ར། ང་རྒྱ་ལོ་དོན་གྲུབ་ཀྱི་ལྟ་རོགས་མ་རོགས་བཤད་སོང་ལབ་བྱས། དུས་ཁོང་གི་སྤུན་ཀྱག་ར་ཞེ་པོ་བཤད་ཐུབ་ཀྱི་མ་རེད་བ། གོང་ས་མཆོག་གིས་གསུངས་བཞག་རྒྱུ་ཡོད་རེད་ད། ང་རྒྱ་ལོ་དོན་གྲུབ་ཀྱི་ལྟ་རོགས་མ་རོགས་བཤད་བྱས་ཨ་ནི་དེ་འདྲ་བྱས་ཡོད་རེད་ཟེར་གསུངས་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ང་ཚོ་མི་མང་ག་རེ་མཁྱེན་དགོས་ལབ་ན། དར་ནག་ཚོགས་པ་ལབ་ཡ་འདི་གིས། ཁོ་རང་ཚོ་རྒྱབ་ལོགས་ལ་ས་འོག་བརྡ་རྟགས་བྱེད་མཁན་འདི་གས་ཀྱི་ཇུས་བསྟན་སྟངས་དང་ཁོ་རང་ཚོ་གི་དཀའ་ལས་རྒྱག་སྟངས་འདི་གས་དེ་ག་རེ་ལབ་ན། ཁོ་རང་ཚོ་གི་མི་ཁ་ཤས་ཅིག་གི་ཁེ་ཕན་རང་བྱས་འགྲོ་གི་ཡོད་རེད་མ་གཏོགས་ཅིག་ང་ཚོ་བོད་སྤྱི་པ་ལ་ཤ་ཚ་དང་སྙིང་རྗེ་དང་དངོས་གནས་ལྷག་བསམ་གང་བྱས་ཡོད་མ་རེད་ཞུ་ཡ་ཡིན། ངེད་ཀྱིས། རྒྱུ་མཚན་ག་རེ་བྱས་རེད་ལབ་ན། དྲང་པོ་ལབ་ཡ་དེ་ཁོ་ཚོ་ནང་ལ་ཡོད། ཁོ་ཚོ་རྒྱུད་ལ་མེད་པ་རེད་ད། དྲང་པོ་ལབ་ཡ་དེ་ཁོ་ཚོ་རྒྱུད་ལ་ཅི་ཡ་མཐོང་ཡ་མེད་པ་རེད་ད། རྒྱུ་མཚན་ངེད་ཀྱིས་རྒྱུ་མཚན་གསུམ་ལ་ལྟ་ནས་བཤད་དགོས་རེད་བ། རྒྱུ་མཚན་གསུམ་དེ་ག་རེ་ལབ་ན། གོང་ས་མཆོག་གིས་དགུང་ལོ་16་ནས་བྱས་དཀའ་ལས་བརྒྱབ་བྱས་འཛམ་བུ་གླིང་ལ་ཡ། རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་ལབ་དེ་སྐད་གྲགས་ཆེ་ཤོས་ཆགས་རེད་ད། ད་དེ་ཡི་ལེ་ག་སི་ཆེ་ཤོས་དེ་ག་རེ་ལབ་ན། དམངས་གཙོ་དེ་རེད་ད། ཁོ་རང་གི་དབང་ཆ་ཆ་ཚང་འདི་ཁོ་རང་གི་མི་མང་འདི་ལ་སྤྲད་བཞག་ཡོད་རེད་ད་ཟེར་ནི་མ་འོངས་པ་ལས་ཀ་ཡག་ཤོས་ལེ་ག་སི་ཡག་ཤོས་དེ་དེ་རེད། དེ་མེད་པ་བཟོ་མཁན་དར་ནག་ཚོགས་པ་རེད་ད། དར་ནག་ཚོགས་པ་དང་ཁོ་རང་གི་རྒྱབ་ལོགས་ལ་ཡ་ས་འོག་བརྡ་རྟགས་བྱེད་མཁན་དེ་གས་རེད་ད། དེ་གཅིག་བྱས། གཉིས་པ་དེ་ལ་ཡ། ཆོས་བརྒྱུད་ཀྱི་ཨ་ནི་བཀའ་བློན་ཀརྨ་དགེ་ལེགས་ལགས་ཀྱིས་སྤེན་པ་ཚེ་རིང་ཨ་རི་ནས་ཕར་ག་འདྲས་ཕྱིན་པ་ཡིན་ནའི་ཀྱང་ཚུར་ད་ག་རང་ལོག་སླེབས་སོང་ལབ་དུས་བོད་པ་ལ་བོད་མི་ལ་བརྡ་ག་རེ་གཏོང་དགོས་ལབ་ན། ཨ་རི་ལ་ཕར་ཁོ་རང་གི་སྐུ་གོང་ས་མཆོག་གིས་ཨ་ནི་བཏང་སོང་ལབ་ཚར་བ། ད་ཚུར་ཕེབས་བཅུག་མཁན་ཚུར་ཡོང་བཅུག་མཁན་དེ་ག་གོང་ས་མཆོག་རེད་ལབ་ཀྱི་བརྡ་བཏང་རེད་ད། གལ་སྲིད་ཁོ་ཚོ་གོང་ས་མཆོག་ལ་དད་གུས་དང་བརྩི་བཀུར་ཡོད་པ་ཡིན་ན་དེ་གཉིས་པ་ད་ག་རང་ཁ་ཙམ་བསྡད་ཀྱི་རེད་ད། བོད་སྤྱི་པ་གི་ནང་ལོགས་ལ་དཀྲུག་ཤིང་རྒྱག་བྱས་ངོ་རྒོལ་རྒྱག་ནས་འགྲོ་གི་མ་རེད་ད། ཡིན་ནའི་ཁོ་ཚོ་ག་རེ་བྱས་སོང་། ངོ་རྒོལ་རྒྱག་བྱས་དཀོན་མཆོག་ས་འཛམ་བུ་གླིང་མདུན་ལ་བོད་པ་ཞབས་འདྲེན་ཞུ། ཨ་ནི་བཀའ་ཤག་གིས་ད་སོ་སོ་གི་ཨ་ནི་དོན་ཚན་གཅིག་དེ་ཡིན་ན་ཡ་ཁོ་རང་འགན་བཞག་ཆོག་གི་རེད། དེ་འགན་ན་ག་ང་ཚོ་ཕུད་ཆོག་གི་རེད། ང་ཚོ་བཀའ་ཤག་ལ་ཕུད་ཡ་ཐོབ་ཐང་ཡོད་རེད། ད་དེ་དོན་ཚན་གཅིག་དེ་བཏོན་ན་ཁ་འཇག་གི་རེད་བསམ་སོང་། ཁ་འཇག་མ་ཟད་རྦད་དེ་གང་ནས་འགྲོ་བྱས་ཡར་འགྲོ་མར་འགྲོ་བྱས་སྐད་འབོད་རྒྱག་ནས་རྦད་དེ་སྐད་རྒྱག་ནས་ཁོ་ཚོ་འོ་ཅི་རྦད་དེ་ཁོ་ཚོ་ལ་ཅི་ཅི་སྡུག་པོ་བཏང་སོང་གཉིས་སྡུག་པོ་བཏང་སོང་ལབ་བྱས་སྐད་རྒྱག་ནས་འཛམ་བུ་གླིང་མདུན་ལ་བོད་པ་ཞབས་འདྲེན་ཞུ་རེད་ད། དེ་ད་ལྟ་ལབ་ཀྱི་འདུག་ཨ་ཡ། ང་ཚོ་གི་ཕར་ཚུར་རྒྱ་འདྲེ་རྒྱག་ན་དབྱིན་ཇི་སྒང་ལ་མ་འགྲིག་ལབ་ཀྱི་འདུག་ཨ། ང་ཚོ་ཕར་ཚུར་རྒྱ་འདྲེ་རྒྱག་པ་ཡིན་ན་དེ་ཨ་ནི་བོད་ཡིག་སྒང་ལ་བྲིས་དགོས་ལབ་ཀྱི་འདུག་ཨ། ཡིན་ན་ཡང་དེ་སྐབས་སུ་ཁོ་རང་ཚོ་གི་དབྱིན་ཇི་རྦད་དེ་ཚ་ཤོས་ག་ས་ག་ལ་ཡི་གེ་བཏང་ནས་རྦད་དེ་ཕུད་སོང་ཟེར། ད་ང་ཚོ་ཅི་ཅི་འགན་བདག་བྱེད་ཀྱི་འདུག་རྦད་དེ་དེ་བཀའ་ཤག་གི་ཅི་ཅི་འགན་བདག་བྱེད་ཀྱི་འདུག་ལབ་དེ་གོང་ས་མཆོག་ལ་ངོ་རྒོལ་རྒྱག་རེད་བ། ག་ལབ་ན། ཆོས་རིག་བཀའ་བློན་ཀརྨ་དགེ་ལེགས་ལགས་ཀྱིས་གསུངས་བཞག་རྒྱུ་ད་ལྟ་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ཡ་ད་ཁོ་ཚོ་གིས་གོང་ས་མཆོག་ལ་དད་པ་ག་ཚོད་ཡོད་མེད་བརྩི་བཀུར་ག་ཚོད་ཡོད་པ་དེ་དེ་ལ་གསལ་པོ་སྟོན་རེད་ད། ག་ལབ་ན་གོང་ས་མཆོག་ཡིན་པ་ཧ་གོ་གི་གོ་གི་ལ་ཡ་ཁོ་ཚོ་ངོ་རྒོལ་རྒྱག་རེད་ད། དེ་དར་ནག་ལབ་ཡ་དེ་གི་ད་བྱེད་སྟངས་འཇོག་ར་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་གསལ་པོ་གཉིས་པ་དེ་ཆགས་རེད་ཟེར་ཞུ་ཡ་ཡིན་རེད་བ། གསལ་པོ་གསུམ་པ་དེ། བོད་པ་གི་གཅིག་སྒྲིལ་གཏོར་ཡ། གཅིག་སྒྲིལ་གཏོར་ཡ་ག་རེ་ལབ་ན། ལུང་ཚན་ལུང་ཚན་ལ་དམིགས་ནས་ཁོ་ཚོ་གིས་ཨ་ནི་སྐད་འབོད་སྐད་རྒྱག་བྱས་ལུང་ཚན་འདི་གི་མི་ལྐུགས་པ་རེད་ཟེར། ལུང་ཚན་འདི་གི་མི་ཟ་སྐྱོ་རེད་ཟེར། ལུང་ཚན་འདི་གི་མི་གི་འགྲིག་གི་མ་རེད་ཟེར་ནས་དེ་རྒྱ་ནག་གུང་ཁྲན་ཏང་གིས་ཁོ་ཚོ་ནང་བཞིན་བྱེད་ཐུབ་ཀྱི་མ་རེད་ད། རྒྱ་མི་གིས་བྱེད་མ་ཐུབ་ཡ་དེ་ཁོ་ཚོ་བྱས་བྱས་ང་རང་ཚོ་བོད་པ་ནང་ལོགས་ལ་གཏོར་བྱས་ལུང་ཚན་ལུང་ཚན་ནང་ནས་ཕུད་བྱས་གཏོར་བྱས་ཨ་ནི་ཁོ་ཚོ་གིས་ད་ང་རང་ཚོ་བོད་སྤྱི་པ་ལ་ཡ་ཨ་ནི་སྡུག་བསྔལ་འདི་འདི་འདུག་སེ་བྱས་ནས་སྤྲད་རེད་ད། ད་དར་ནག་དེ་གིས། དེ་སྤྲད་ཡ་འདི་གི་རྒྱུ་མཚན་འདི་ལ་ཨ་ནི་ད་དེ་གི་འདོད་པ་གང་ཡང་མེད་བྱས་ཨ་ནི་ད་ག་ཅི་བར་ད་རང་བཙན་རྩོད་མཁན་ཡིན་པ་ཡིན་ན་དཔེ་ཅིག་རང་བཙན་རྩོད་མཁན་ནང་ལ་ཡ་ད་དངོས་གནས་ཀྱི་ལྷའི་སྲས་མོ་ལྷ་རྒྱ་རི་སྒྲོལ་དཀར་ལ་ཨ་ནི་རྦད་དེ་ལྷའི་སྲས་མོ་མ་རེད་རེད་ལབ་བྱས་འདི་ལ་རྦད་དེ་མི་བྱེད་བཟོ་ཡ་འདུག་ཡ་ད། ཨ་ནི། ད་ལྟ་རྦད་དེ་དབུས་གཙང་མི་དེ་ཚོ་ལ་ཐད་ཀྱི་དབུས་གཙང་མི་དེ་ཚོ་ལྷ་རྒྱ་རི་རྣལ་འབྱོར་སྒྲོལ་དཀར་ལ་ཡ་འོས་བསྡུ་འོས་ཤོག་ག་ཚོད་བླུགས་ཚར། དབུས་གཙང་མི་གིས་ཧ་གོ་བར་ལྷ་རྒྱ་རི་རྣལ་འབྱོར་སྒྲོལ་དཀར་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཀྱི་བོད་སྤྱི་པ་ལ་དཀའ་ལས་རྒྱག་མཁན་ཡིན་པ། ག་དུས་ཡིན་ན་སྤྱི་འཐུས་ཐོབ་ཀྱི་འདུག་འོས་ཤོག་བླུགས་ནས་ཐོབ་ཀྱི་འདུག་ག་རེ་བྱས་ནས་ཐོབ་ཀྱི་ལབ་ན་ལྷ་རྒྱ་རི་རྣལ་འབྱོར་སྒྲོལ་དཀར་གྱིས་ཁོ་རང་གི་ཕ་དམ་པ་གི་ཨ་ནི་ཁ་ཡིན་ནང་བཞིན་བྱས་ནས་བོད་རང་བཙན་རྩོད་ཀྱི་ཡོད་རེད་བ། ཡིན་ན་ཀྱང་ཁོ་ཚོ་ག་རེ་བྱེད་ཀྱི་འདུག་ལྷ་རྒྱ་རི་རྣལ་འབྱོར་སྒྲོལ་དཀར་ལ་ཡ་ཨ་ནི་ཟུར་ཟ་ག་འདྲ་བྱེད་ཀྱི་འདུག་ཨ་ནི་ལྷ་རྒྱ་རི་རྣལ་འབྱོར་སྒྲོལ་དཀར་ལ་ཡ་ག་ཚོད་མཚན་སྨད་ཞུ་གི་འདུག་དེ་ག་དེ་ག་རེ་ལབ་ན་ཁོ་ཚོ་གིས་དར་ནག་གི་ལས་ཀ་དེ་འདྲས་དེ་འདྲས་དེ་འདྲས་བྱས་ནས་ང་ཚོ་བོད་པའི་སྤྱི་ཚོགས་དཀྲུག་གི་ཡོད་རེད་བ། དར་ནག་གིས་ཁོ་རང་ཚོ་མ་དགའ་ས་དེ་དེ་འདྲས་བྱེད་ཀྱི་ཡོད་རེད་ཁོ་ཚོ་གིས། ད་ངེད་ཀྱིས་དོན་དག་རྡོག་རྡོག་ག་རེ་ཞུ་དགོས་ལབ་ན་ང་རང་ཚོ་བོད་པ་དེ་ག་ལ། ངའི་གི་ད་རེས་གནས་ལ་ཡ་ཁ་ནང་ན་བར་དུ་སྐད་ཆ་བཤད་ཡ་འདི། བོད་ནང་གི་བོད་པ་དང་གཅིག་བྱས། ང་ཚོ་འཛམ་བུ་གླིང་ནང་ལ་བོད་པ་བཞུགས་མཁན་དང་གཉིས་བྱས། ད་ག་ནང་བཞིན་གྱི་དམིགས་བསལ་གྱི་རྡ་རམ་ས་ལ་དང་ཊི་སི་ཝི་དང་རྒྱ་གར་ནང་ལ་ཡ་དཀའ་ལས་བརྒྱབ་ནས་བཞུགས་བསྡད་མཁན་དེ་གས་ལ་ག་རེ་ཞུ་ཡ་ཡིན་ལབ་ན། ང་ཚོ་གི་གནས་ལ་སྡུག་སྐད་རྒྱག་ཡ་ཡོང་ཡ་འདི་ང་ཚོ་ལྟོ་ཕོག་མ་རེད་མ་རེད་མེད་ད། ང་རང་ཚོ་འགྲིག་གི་མེད་རྩ་བ་མེད་ནི་མིན་ནས་མེད་ད། ཡིན་ནའི་གི། ང་རང་ཚོ་གི་གོང་ས་མཆོག་དགུང་ལོ་81 89 ལ་སླེབས། 89 81 ལ་ཕེབས་བྱས་89 ལ་ཕེབས་རོགས་བྱེད་འོར་དེ་ག་དེ་གི་དུས་ཚོད་འདི་ལ་ཡ། ང་རང་ཚོ་གི་བཙན་བྱོལ་གཞུང་ཆུང་ཆུང་འདི། ཨ་ནི་ཐད་གཅོད་བྱས་བྱས། ད་དར་ནག་གི་ཤེས་བྱ་རྒན་ལགས་དེ་ཚོ་གི་ལག་པ་ནང་ལ་ཟིན་བྱས། ཨ་ནི་འཛམ་བུ་གླིང་པ་གི་རོགས་རོགས་བྱས་ཆོག་འདི་བོད་སྤྱི་པ་གི་མིང་འཁྱེར་བྱས་ཨ་ནི། བེད་སྤྱོད་བཏང་ཡས་ཀྱི་ཨ་ནི། ད་ཁོ་རང་ཚོ་གི་ཐབས་ལམ་འདི་སླེབས་དུས། ད་ང་རང་ཚོ་དཔེ་དེ་བསམ་བློ་རྒྱ་ཆེན་པོ་ཞེ་པོ་ཞིག་བཏང་དགོས་རེད། ག་ཅི་ལབ་ན་ཁོ་ཚོ་གི་ཐབས་ལམ་འདི་ང་རང་ཚོ་བོད་པ་གཅིག་པོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བཟོ་ཡ་མ་རེད། བོད་པ་ལ་ཡ་དཀའ་ལས་རྒྱག་བྱས་བོད་པ་ལ་ཡ་དེ་མ་འོངས་པ་མུ་མཐུད་ནས་ཨ་ནི་བཙན་བྱོལ་གཞུང་ལ་གནས་ཐུབ་ཡ་བྱེད་ཡ་མ་རེད། ཁོ་ཚོ་གི་དཀའ་ལས་འདི་ཨ་ནི་ད་ཁོ་རང་ཚོ་གི་ད་ལྟ་བོད་བཙན་བྱོལ་གཞུང་ལ་ཡ་ག་རེ་ཡོད་པ་འདི་ཁོ་རང་ཚོ་གི་ལག་པ་ནས་མ་གཞན་སུ་གཅིག་ལ་མ་ཤོར་བ་ཡིན་ན། ཨ་ནི། ད་བོད་པ་ལབ་ཡ་འདི་ལ་ཡ་ཤི་ན་གསོན་ན་ཤ་ཚ་སྙིང་རྗེ་མེད་པ་འདི་ད་ཁོང་ཚོ་གི་2016ལ་ན་ཅིག་ངོ་རྒོལ་རྒྱག་ནས་གསལ་པོ་ཐོན་ཚར་རེད། ངས་ག་རེ་ཞུ་ཡ་ཡིན་ལབ་ན། དེ་ཡིན་དུས་སང་ག་ལ། ད་ད་ལྟ་ང་ཚོ་ག་རེ་བྱེད་དགོས་ལབ་ན། ཁོང་ཚོ་གི་ལས་ཀ་བྱེད་ཕྱོགས་འདི་གས་འདི་ལ་ཡ། ངས་ག་རེ་ཞུ་དགོས་ལབ་ན་དེ་འདྲས་མ་བྱས་ན་ཡག་པོ་ཡོད་རེད། ད་ལྟ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་བཞུགས་པའི་རིང་ག་འདི་ལ་ང་ཚོ་བོད་པ་བདེན་མཐའ་གསལ་ཐུབ་ན་དཔེ་མ་སྲིད་ཡག་པོ་རེད། རྒྱལ་བ་རིན་པོ་ཆེ་ལ་ཡ་དགུང་ལོ་མཐོ་པོ་བྱས་ནས་བཞུགས་ཀྱི་ཡིན་གསུངས་གནང་གི་འདུག་ཨ། གལ་སྲིད་དེ་མ་ཐུབ་པ་ཡིན་ན་ཡང་ང་ཚོ་བོད་ལ་དེ་རྩ་བརླག་བཏང་ཆོག་རྒྱུ་ཡོད་མ་རེད། ང་ཚོ་བོད་ལ་དེ་ལྷག་དགོས་ཀྱི་རེད། བཙན་བྱོལ་གཞུང་ལ་ཡ་དེ་གནས་དགོས་ཀྱི་རེད། གོང་ས་མཆོག་ཡང་བསྐྱར་སྐུ་ཡང་བསྐྱར་བཏང་གི་རེད་ད། དེ་བྱེད་དུས་བསམ་པ་ལ་ཡ། ཨ་ནི་ང་ཚོ་ལ་མུ་མཐུད་ནས་དགོས་རེད་བ། ད་ག་ལབ་ན་དབུ་མའི་ལམ་ལབ་ཡ་འདི་ལ་རྩོད་སྙིང་བྲོ་བ་ཡིན་ན་དབུ་མའི་ལམ་ལ་ག་འདྲས་རྩོད་དགོས་རེད་ཟེར། ངས་དར་ནག་ལ་སྐད་ཆ་དྲིས་ཀྱི་ཡོད། ག་ལབ་ན་དར་ནག་གིས་དབུ་མའི་ལམ་རྩོད་དགོས་ལ་ལས་འགུལ་ཅིག་སྤེལ་གྱི་མི་འདུག་ག་རེ་ཡིན་ཟེར་བ་ཡིན་ན་དབུ་མའི་ལམ་གོང་ས་མཆོག་གིས་དངོས་གནས་ཀྱི་སྤྱན་རས་གཟིགས་བྱས་ནས་མར་གནང་བ་རེད། ད་རྒྱ་མི་ག་རེ་ལབ་ཀྱི་འདུག་ད་དབུ་མའི་ལམ་རྩོད་ནས་ང་ཚོ་ལོ་ག་ཚོད་ཕྱིན་ཚར་སོང་། ཨོ་འདི་གས་དེ་ཡང་ང་ཚོ་གི་ཧང་སང་ཡ་གི་ཨ་ནི་བསམ་བློ་བཏང་དགོས་རེད། གལ་སྲིད་འདི་ཡིན་དུས་བསམ་པ་ལ་ཡ་ད་ད་ལྟ་དར་ནག་ཁ་ཤས་ཅིག་གིས་ཨ་ནི་ཐད་གཅོད་བྱས་རྒྱབ་ལོགས་ལ་ས་འོག་བརྡ་རྟགས་བྱས་ནས་ང་རང་ཚོ་གི་བཙན་བྱོལ་གཞུང་འདི་ལ་ཡ་བལྟས་ཡོད་རྒྱུ་དེ་ཁོ་རང་ཚོ་གི་ཨ་ནི་མི་ཁ་ཤས་ཅིག་ལག་པ་འོག་ལ་ཉར་ཡ་བྱས། ང་ཚོ་མི་མང་དེ་ཚོ་ལ་ཡ་ཨ་ནི་དད་པ་དང་ཡིད་ཆེས་འདི་ལ་ཡ་བེད་སྤྱོད་བཏང་། མི་ཁ་ཤས་ཨ་ནི་སོ་སོ་ཁོ་རང་ཚོ་རྗེས་འཇུག་བྱས་བེད་སྤྱོད་བཏང་། མི་ཁ་ཤས་ལུང་ཚན་བྱས་ནས་བེད་སྤྱོད་བཏང་ནས་ང་ཚོ་གཞུང་དེ་མེད་པ་བཟོས་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་དཔལ་འབྱོར་དང་ཁོ་རང་ཚོའི་མི་ཚེ་གི་བདེ་ཐང་དུ་མ་ཤོད། ང་ཚོ་བོད་སྤྱི་པ་ལ་ཡ་ལྷག་བསམ་དང་སེམས་ཤུགས་ཅི་ཡང་མེད་འཇོག་བྱས་ནས་ང་ཚོ་ད་ག་རང་བཞག་བཞག་པ་ཡིན་ན། ཨ་ད་གོང་ས་མཆོག་གི་དགུང་ལོ་16བྱས་ནས་དཀའ་ལས་བརྒྱབ་ནས་བཙན་བྱོལ་གཞུང་བཙུགས་བཞག་རྒྱུ་འདི་ལ་ཡ་འཕྲོ་བརླག་འགྲོ་གི་རེད། ད་ང་ཚོ་དཀའ་ལས་རྒྱག་རྒྱུ་ག་རེ་ཡིན་ལབ་ན། མ་འོངས་པ་གཞུང་ཟེར་མཁན་འདི་ལ་ཡ་ང་ཚོ་དཀའ་ལས་ག་རེ་རྒྱག་གི་ཡོད་ལབ་ན། བོད་གཞུང་ལ་པེ་ཤག་ག་ཚོད་ཡོད་པ་ཡིན་ན་དེ། བོད་པ་གི་གཞུང་ལ་ཕྱག་ལས་གནང་མཁན་དེ་ཚོ་གི་ནང་ལ་ཡ་དངོས་གནས་ཀྱི་གླ་ཕོགས་ཡག་པོ་སྤྲད་ཡ། བོད་པ་གི་དགེ་རྒན་བྱེད་མཁན་དེ་ཚོ་ལ་གླ་ཕོགས་ཡག་པོ་སྤྲད་ཡ། བོད་པ་གི་ཨ་ནི་དངོས་གནས་གཞིས་ཆགས་ཁག་ལ་བཞུགས་མཁན་རྣམ་པ་དེ་གས་དེ་མི་རྒན་པ་དེ་ཚོ་ལ་ཡིན་པ་ཡིན་ན་ཡ་རྒས་གསོ་ཡག་པོ་སྤྲད་ཡ། ག་ལབ་ན་འཛམ་བུ་གླིང་པེ་ཤག་དེ་གས་ལ་གནང་གི་ཡོད་རེད་བ། ཨ་ནི་བོད་ནང་ལ་མར་པེ་ཤག་སླེབས་མ་ཐུབ་ཡིན་ན་ང་ཚོ་བོད་ནང་ལ་པེ་ཤག་གནང་རྒྱུ་དེ་མར་སླེབས་ཐུབ་མ་སོང་དེ་ལོ་སོ་ཁྱོད་ཚོ་ལ་འདི་ཡིན་ད་ཟེར་དཔེ་དེ་རྩིས་ཁྲ་གཙང་མ་བྱས་ནས། ཚང་མ་བོད་སྤྱི་པ་ལ་རྩིས་ཁྲ་དེ་ཚོ་གཙང་མ་གཙང་རྐྱང་བྱས་ནས་བོད་མི་ས་ཡ་6གི་དཔེ་དེ་འཐུང་ཐུབ་ཡ་བཟོ་ཡ། ཨ་ནི་ང་རང་ཚོ་གི་ད་གོང་ས་མཆོག་གི་གཞུང་འདི་ང་ཚོ་མ་འོངས་པ་དེ་འདྲས་གནས་དགོས་རེད་ད། ང་ཚོ་གི་ཁང་པ་དེ་འདྲས་ཡོད་རེད་ད། ང་ཚོ་གི་ཁྱོད་ཚོ་ལ་ཡ་ཨ་ནི་དེ་ལ་ཕེབས་པ་ཡིན་ན་ལས་ཤག་ཡག་པོ་ཡོད་རེད། གླ་ཆ་ཡག་པོ་ཡོད་རེད། ཁྱོད་ཚོ་ཕྱག་ལས་གནང་དགོས་རེད་ད། ང་ཚོ་བོད་པ་འདི་རྡོག་རྩ་གཅིག་སྒྲིལ་བྱས་ནས་དངོས་གནས་ཀྱི་ཆོལ་ཁ་གསུམ་དབྱེ་བ་མེད་པ་ཐོག་ནས་གནང་དགོས་རེད་ད་ལབ་བྱས། ང་རང་ཚོ་འདི་ལ་དཀའ་ལས་བརྒྱབ་ནས་ཨ་ནི་ང་ཚོ་གི་བཙན་བྱོལ་གཞུང་འདི་ད་འདྲ་འདྲ་ནང་གི་མ་འདྲ་ཡ་བྱས་ནས་གོང་ས་མཆོག་གིས་ཡར་བཙུགས་པ་ནང་བཞིན་བྱས་ནས་འགྲོ་ཐུབ་པ་བྱེད་དགོས་ཡ་འདི་དཔེ་མ་སྲིད་གལ་ཆེན་པོ་རེད། གལ་སྲིད་དེ་འདྲས་བྱེད་མ་ཐུབ་པ་ཡིན་ན། གནད་འགག་དེ་ག་རེ་ཆགས་ཡོད་ལབ་ན། ད་ད་ལྟ་ས་འོག་བརྡ་རྟགས་ཁ་ཤས་ཀྱིས་དར་ནག་ཁ་ཤས་ཀྱིས་ཨ་ནི་ད་གོང་ས་མཆོག་གི་དབང་ཆ་མི་མང་ལ་ཕར་ཕུལ་བ་ཡིན་ན་ཡང་ཁོ་རང་ཚོ་དེ་སྤྲད་མཁན་མ་འགྲོ་ཡ་བྱས། ད་ད་ལྟ་བོད་ཀྱི་ང་ཚོ་ནང་ལོགས་ལ་ཡ་ད་ལྟ་བར་དུ་འབངས་རྒྱག་རེས་བྱས་ནས་རྙོག་དྲ་ལྷག་དེ་ཡ་ཚང་མ་དེ་གས་སླེབས་ཡོད་རེད་ད། ག་ཅི་ལབ་ན། གོང་ས་མཆོག་གིས་མི་མང་ལ་དམངས་གཙོ་མར་གནང་གི་ཡོད་རེད། དེ་རྒྱབ་ལོགས་ལ་མི་ཁ་ཤས་ཅིག་གིས་ནང་ཤག་བརྒྱུད་དུ་ནས་ཨ་ནི་ཁོ་རང་ཚོ་གི་ཁ་ཤས་ཀྱིས་གོང་ས་མཆོག་གི་ཨ་ནི་སྐུ་མཆེད་ཡིན་མདོག་མདོག་ཁ་ཤས་ཀྱིས་ཨ་ནི་རྦད་དུ་ཕར་ཕྱོགས་ལ་གོང་ས་མཆོག་གིས་གནང་བཞག་ཆོག་གི་སྤྱི་ཟུར་དང་དོན་ཟུར་དང་རྦད་དུ་ད་བཀའ་བློན་དང་རྦད་དུ་དེ་འདྲས་ཡིན་མདོག་མདོག་རྒྱབ་ལོགས་བསྡད་མཁན་དེ་ཚོ་གིས་ད་དབང་ཆ་གཏན་ཉིད་གྲུབ་ཡོད་མ་རེད་ད། དེ་མ་འགྲོ་ཙང་ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་འདི་ལྷག་བསྡད་ཡོད་རེད། དེ་ང་ཚོ་གི་ལོ་གཞོན་པ་དེ་ཚོ་གི་མཁྱེན་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་ཆགས་ཡོད་རེད། ག་ཅི་ལབ་ན། ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་ལྷག་བསྡད་ཡ་རྒྱུ་མཚན་དེ་ག་རེ་ཡིན་མིན་དེ་ཧ་གོ་གི་མི་འདུག་ཆོལ་ཁ་ཆོས་ལུགས་ཀྱི་ཞེན་ཁོག་བྱས་ནས་རེད་ལབ་འདུག་ཆོལ་ཁ་ཆོས་ལུགས་ཞེན་ཁོག་བྱས་ནས་མ་རེད་ད། ཆོལ་ཁ་ཆོས་ལུགས་ཀྱི་ཞེན་ཁོག་འདི་ཁོ་ཚོ་གི་བཟོ་ནས་སླེབས་ཡོད་རེད་མ་གཏོགས་ཆོལ་ཁ་ཆོས་ལུགས་ཀྱི་ཞེན་ཁོག་འདི་ཡོད་མ་རེད་ད། ང་ཚོ་བོད་མི་མང་ལ་ཡ། དེ་གསལ་པོ་ཧ་གོ་དགོས་རེད་ང་ཚོ། དེ་ཡིན་དུས་སྐབས་སུ་ད་ཆོལ་ཁ་ཆོས་ལུགས་ཞེན་ཁོག་འདི་ག་ནས་ཅིག་སླེབས་ཡོད་ལབ་ན། ཁོ་ཚོ་གི་སྒང་ལོགས་ལ་སྒང་ལ་ཡ། ཨ་ནི་ཁོ་རང་ཚོ་གི་དབང་ཆ་དང་དཔལ་འབྱོར་དང་དེ་ག་ཚང་མ་ཁོ་རང་ཟིན་ནས་མི་ཚེ་གང་ཚང་ཁོ་རང་ཟིན་བསྡད་དགོས་བསམ་ནས། ཨ་ནི་ས་འོག་ཏག་ཏག་བྱས་ནས་མི་མང་ཕར་ཕྱོགས་འདི་ཕར་ཕྱོགས་ལ་དོན་གཅོད་ཟུར་པ་ཡིན་མཁན་དེ་ཚོ་ལ་ཨོ་འདི་བྱས་ན་ཡག་པོ་མེད་འགྲོ་ལབ་བྱས་དེ་ལ་རྩོད་ཟེར་ཕུལ། ཕར་ཕྱོགས་གཅིག་ལ་ཡ་དེ་འདྲ་བྱས་ན་ང་ཚོ་དགའ་པོ་ཅིག་ཡོད་རེད་བ་མདོག་མདོག་བཤད། དེ་འདྲ་བྱས་ནས་དེ་གས་བྱས་ནས་ད་ག་ལབ་ན། ཁོ་ཚོ་གི་དབང་ཆ་དེ་བེད་སྤྱོད་ལོག་པ་བཏང་བྱས། ད་ང་ཚོ་གི་བོད་པ་འདི་འདུག་སེ་བྱས་ནས་དཀྲུག་ཤིང་རྒྱག་དགོས་རེད། ཡིན་ན་ཡང་ཁོང་རྣམ་པ་ལ་ག་རེ་ཞུ་ཡ་ཡིན་ན། ཁྱོད་རྣམ་པ་གི་ས་འོག་ཏག་ཏག་བྱས་ནས་དབང་ཆ་ཟིན་དགོས་བསམ་པ་ཡིན་ན་རེད། དབང་ཆ་ཟིན་དགོས་བསམ་པ་ཡིན་ན་ང་ཚོ་སྐྱབས་བཅོལ་ཆགས་བསྡད་ཡོད་རེད། ཁྱོད་རང་ཚོ་པེ་ཤག་ཟ་བ་ཡིན་ན་ནི་པེ་ཤག་དེ་འཛམ་བུ་གླིང་པ་གི་ང་ཚོ་གི་མི་གི་ཤ་དང་ཁྲག་འདི་གས་ཀྱི་དཀའ་ལས་རྒྱབ་བཞག་ཆོག་གི་དངོས་གནས་ཀྱི་བོད་མི་མང་འདི་གས་དཀའ་ལས་རྒྱབ་ནས་ཨ་ནི་རྦད་དུ་བཙན་བྱོལ་ཆགས་ནས་ཨ་ནི་ཁྱོད་ཚོ་ལ་སྙིང་རྗེ་ལབ་བྱས་པེ་ཤག་སྤྲད་བཞག་ཆོག་གི་རེད། འདི་གས་ཚང་མ་དེ་ཁྱོད་རང་ཚོ་གི་ཟ་ནས་བསྡད་པ་ཡིན་ན་དངོས་གནས་ཁོ་རང་གི་ད། མི་ཡང་བསྐྱར་མི་ལུས་ལེན་ཡ་ལབ་ཡ་ཞིག་དང་ཚེ་འདི་ཕྱི་ལས་རྒྱུ་འབྲས་ལབ་ཡ་དེ་ཕར་བཞག་ཤོག་ཁྱོད་རང་ཚོ་ལ་ཡ་དངོས་གནས་ཡི་ད། དངོས་གནས་ཚེ་འདི་ཕྱི་ལས་རྒྱུ་འབྲས་ཀྱི་གོ་ཡ་ཡོད་ན་ད་ཡི་གོ་འུར་ད། དེ་ཡིན་པ་བསམ་པ་ལ་ཡ་ད་ལྟ་ད་ཚ་བ་རེད། མ་འོངས་པ་ང་རང་ཚོ་གི་རྡ་རམ་ས་ལ་ཡ་ཕྱག་ལས་གནང་མཁན། ད་ག་ནང་བཞིན་སློབ་གྲྭ་ཁག་ལ་ཕྱག་ལས་གནང་མཁན། ང་རང་ཚོ་རྒྱ་གར་ནང་ལ་ཡ་བོད་སྤྱི་པའི་ཆེད་དུ་ཕྱག་ལས་གནང་མཁན་དེ་ཚོ་ལ་གསོལ་ཕོགས་ཡག་པོ་སྤྲད། ཨ་ནི་ང་རང་ཚོ་རྒན་འཁོགས་གཡོག་གཉེར་སྨན་བཅོས་དེ་ཚོ་ལ་ང་རང་ཚོ་གི་གཞུང་གི་པེ་ཤག་དེ་ཚོ་སྤྲད། ཨ་ནི་ང་རང་ཚོ་བོད་པ་དེ་ཚོ་ནང་ཁུལ་ནང་ལ་འཆམ་པོ་བྱེད་ཐུབ་ཡ་ཅིག་བཟོ་དགོས་ཡ་ལ་ཁྱོད་ཚོ་ཟུར་པ་རྣམ་པ་དེ་ཚོ་ལ་འགན་ཡོད་རེད་ལ། ད་ག་ནང་བཞིན་སྒང་ལ་བཞུགས་མཁན་དེ་ག་ཚོ་ལ་འགན་ཡོད་རེད་ད། དེ་བཟོ་ཐུབ་ཡ་ལ་ང་ཚོ་ནུས་པ་སྤུངས་དགོས་རེད། འོན་ཏེ་བྱས་ནི་ད་ངས་ག་རེ་ཞུ་ཡ་ཡིན་ལབ་ན། ད་རྒྱ་གར་ཁག་དང་རྡ་རམ་ས་དང་དེ་ག་དེ་ལ་ཡ་ཕྱག་ལས་གནང་བསྡད་མཁན་གྱི་རྒན་ལགས་རྣམ་པ་དང་། ད་ག་ནང་བཞིན་གྱི་དེ་ལ་ཕྱག་ལས་གནང་བསྡད་མཁན་གྱི་བོད་སྤྱི་པ་བོད་གཞུང་ལ་ཡ་ཕྱག་ལས་གནང་བསྡད་མཁན་དེ་ཚོ་ལ་གསོལ་ཕོགས་ཡར་སྤར་རོགས་གནང་། དངོས་གནས། ང་རང་ཚོ་བོད་པ་ལ་འཛམ་བུ་གླིང་པའི་རོགས་རོགས་སྤྲད་དགོས་རེད། དེ་དུས་པེ་ཤག་སྤྲད་བཞག་རྒྱུ་དེ་ག་ལ་གསོལ་ཕོགས་སྤར་རོགས་གནང་། སོ་སོ་དོན་དག་ཅི་ཅི་རྒན་བདག་བྱས་བྱས་དབང་ཡོད་བྱས་ནས་ཟ་མ་བཞག་རོགས་གནང་། དངོས་གནས། དཀའ་ལས་རྒྱག་མཁན་ཁྱིམ་ཚང་གི་མ་མ་དཀའ་ལས་ཁག་པོ་དངོས་གནས་ཁོ་རང་སྤུ་གུ་ཆུང་ཆུང་ལ་དཔེ་དོན་དག་ཏུ་ཞུ་སྐྱག་པ་ཤེས་བྱས་ཏེ་དཀའ་ལས་རྒྱག་བསྡད་མཁན་དེ་ག་ལ་གནང་རོགས་གནང་། དེ་ག་གིས་ང་ཚོ་སོན་རྩ་བདག་པོ་རྒྱག་གི་ཡོད་རེད། དངོས་གནས་ཀྱི་ང་ཚོ་སློབ་གྲྭ་ནས་ཡིན་པ་ཡིན་ན་རྒན་ལགས་རྣམ་པ་དེ་ཚོ་གི་དཀོན་མཆོག་གསུམ་ལ་ཡིན་ད། མི་ཚེ་གང་ཚ་ལ་ཁོ་ཚོ་ཕྱི་རྒྱལ་འགྲོ་མ་ཐུབ་དེ་འདྲས་མ་རེད་ད། ཁོ་ཚོ་ཕྱི་རྒྱལ་མ་འགྲོ་བྱས་བྱས་དངོས་གནས་ཀྱི་བོད་ཕྲུག་ཁྱིམ་སྡེ་ནང་ལ་ཡ་ཨ་ནི་སློབ་གྲྭ་རྒན་ལགས་བྱས་བྱས་ད་ལྟ་མགོ་དཀར་པོ་ཆགས་བྱས་དཀོན་མཆོག་གསུམ་དེ་ག་ལ་རྒན་གསོ་ཡག་པོ་སྤྲད་རོགས་གནང་། དེ་གས་ཡག་པོ་གཡོག་རོགས་གནང་མ་གཏོགས། བཀའ་བློན་ཡིན་ལ་ལོ་5་ཙམ་བྱས། སྤྱི་ཟུར་ཡིན། སྤྱི་འཐུས་ཡིན་ལ་ལོ་ཁ་ཤས་བྱས་བཅུག་དོན་དང་། ད་ལྟ་དོན་གཅོད་ཡིན་ལ་དེ་གས་དེ་ལ་ཡ་དངོས་གནས་ཀྱི་ཕར་ཕྱོགས་ལ་རྒན་གསོ་ཡག་ཐག་ཆོད་སྤྲད། དཀོན་མཆོག་གསུམ་ཕར་ཕྱོགས་སྐྱིད་ཐག་ཆོད་བཞག་ཨ་ནི་དངོས་གནས་ཀྱི་ཕ་ཏི་སི་བུ་དེ་གས་ལ་ཡ་ཨ་ནི་དངོས་གནས་དཀའ་ལས་རྒྱག་དེ་ངེད་ཚོ་ལ་ཡ་གླ་ཆ་ག་དེ་ག་གང་ཙི་རྒན་གསོ་ག་དེ་ག་གང་ཙི་དེ་འདྲ་བྱས་པ་ཡིན་ན་དངོས་གནས་ཀྱི་ད་ང་ཚོ་བོད་པ་ལ་ཡ་དེ་དྲང་པོ་དྲང་བཞག་ལྷག་བསམ་རྣམ་དག་ཞུ་གི་ཡིན་ལབ་ཀྱི་འདུག་དེ་རྩ་བ་ནས་མ་རེད་ད། དངོས་གནས་བྱས་པ་ཡིན་ན་ད། རྡ་རམ་ས་དང་ཨ་ནི་རྒྱ་གར་ཁག་ལ་ཡང་ང་རང་ཚོ་གི་གོང་ས་མཆོག་གི་འོག་ལ་ཡང་ཕྱག་ལས་གནང་ནས་དཀའ་ལས་རྒྱག་བསྡད་མཁན་དེ་ཚོ་ལ་གསོལ་ཕོགས་སྤྲད་ད་ནི། དེ་གས་ལ་གསོལ་ཕོགས་ཡག་པོ་གནང་། ཨ་ནི་དེ་གས་ལ་གསོལ་ཕོགས་ཡག་པོ་གནང་པ་ཡིན་ན་ཁོ་ཚོ་ཕྱག་ལས་ཡག་པོ་གནང་གི་རེད་བ། ཕྱག་ལས་ཡག་པོ་གནང་ཐུབ་ཀྱི་རེད་བ། ག་ཅི་ལབ་ན། ལྟོ་གོས་ལ་དཀའ་ལས་ཡོད་མ་རེད། བཞུགས་ས་ལ་དཀའ་ལས་ཡོད་མ་རེད། ཡིན་ན་དེ་མ་བྱས་བྱས་ཡག་ཤོས་སྒང་ལ་ས་འོག་བདག་བདག་བྱས་པེ་ཤག་དེ་ལོག་པ་ཅིག་ལ་བེད་སྤྱོད་བཏང་། ཨ་ནི་ད་ད་ལྟ་བོད་སྤྱི་པ་ནང་ལ་ཨ་ནི་བོད་པ་ནང་ཁུལ་ནང་ལ་དཀྲུག་ཤིང་རྒྱག་བྱས་རྦད་དེ་ཡག་ཤོས་མི་རིགས་དེ་ཡག་པ་འདྲ་བོ། ཡག་ཤོས་ཕར་ཕྱོགས་མི་རིགས་དེ་སྡུག་པ་འདྲ་བོ་བྱས་ནས་ཨ་ནི་ངས་ལབ་དགོས་རེད་བ། ཁ་སང་ང་ཚོ་ག་རེ་བྱེད་དགོས་འདུག་ལབ་ན། དངོས་གནས་ཀྱི་ངས་ཀྱི་འདི་ལ་ག་རེ་ཞུ་ཡ་ཡིན་ལབ་ན། དངོས་གནས་ཀྱི་མདོ་སྨད་ཀྱི་ད་ལྟ་མཚོ་སྔོན་ཞིང་ཆེན་ནང་ལ་བཞུགས་བསྡད་མཁན་གྱི་ཨ་ནི་སློབ་སྦྱོང་མཁས་པ་དེ་ཚོ་གིས་ཨ་ནི་ཚགས་པར་ནང་ལ་གཟིགས་དང་ཁྱོད་རྣམ་པ་གིས། ད་ལྟ་བོད་ཡིག་ལ་ཞུ་བོ་ཅིག་ཀློག་གི་འདུག་ཡ། དེ་གས་ཀྱི་ཨ་ནི་བོད་ཡིག་སྒང་ལ་སྙན་ངག་མང་པོ་བྲིས་འདུག་དེ་སྙན་ངག་བྲིས་དུས་ནང་ལ་ཡ་མི་རིགས་དབྱེ་འབྱེད་བྱས་བྱས་སློབ་སྦྱོང་མེད་མཁན་དེ་ཚོ་གིས་ང་རང་ཚོ་བོད་པ་ནང་ཁུལ་ནང་ལ་ཡ་ཨ་ནི་བཙན་བྱོལ་གཞུང་བཙན་བྱོལ་ནང་ལ་རྩོད་པ་རྒྱབ་བསྡད་པ་ཡིན་ན་ང་བོད་པ་སུ་ཡིན་ན་དགའ་གི་མེད་ལབ་བྲིས་འདུག་དངོས་གནས། དེ་གས་ཨ་ནི་ག་རེ་བྱས་ནས་བྲིས་དགོས་རེད། དེ་ང་ཕ་ཡུལ་གཅིག་པ་ཡིན་ན་ང་དགའ་གི་མེད་ཟེར་བྲིས་འདུག་དེ་ཡིན་དུས་ཙང་ག་ལ་ཡ་ང་ཚོ་གི་སྤྱི་ཚོགས་ནང་ལ་ཡ་ད་ལྟ་བར་དུ་ཆོལ་ཁ་ཆོས་ལུགས་ཆོལ་ཁ་ཞེ་དྲག་པ་ཅིག་ཡག་པོ་མ་རེད་དེ་ཆོས་ལུགས་ཞེ་དྲག་པ་ཅིག་ཡག་པོ་མ་རེད་ལབ་བཤད་བསྡད་མཁན་དེ་སུ་རེད། འོ་དེ་གས་ལ་ལབ་དགོས་རེད་ད། དེ་གས་ཀྱི་མཁྱེན་པ་གནང་རོགས་གནང་། ད་ག་ནང་བཞིན་གྱི་ང་ཚོ་གི་བཙན་བྱོལ་གཞུང་ལ་རོགས་རམ་རག་པ་འདི་ང་རང་ཚོ་གི་གོང་ས་མཆོག་གི་སྲུང་སྐྱོབ་དང་ང་ཚོ་གི་གཞུང་འདི་སྲུང་སྐྱོབ་བྱེད་ཡ་ལ་བཏང་རོགས་གནང་། ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་གི་རྡ་རམ་ས་ལ་དང་རྒྱ་གར་གྱི་བཙན་བྱོལ་ནང་ལ་ཡ་ང་རང་ཚོ་བོད་གཞུང་ལ་ཡ་དངོས་གནས་དཀའ་ལས་རྒྱག་བསྡད་མཁན་དེ་ཚོ་ལ་གསོལ་ཕོགས་ཡག་པོ་གནང་རོགས་གནང་། དེ་གས་ལ་ཡ་ཨ་ནི་གསོ་སྐྱོང་སྤྲད་རོགས་གནང་། གཞན་པ་དངོས་གནས་ཡི། གཞན་པ་ག་རེ་བྱེད་ཡ། ང་ཚོ་དངོས་གནས་ཀྱི་དཔལ་འབྱོར་འོང་སྒོ་འདི་ལ་བལྟ་བ་ཡིན་ན་ང་ཚོ་གི་མེ་ཆུང་ཆུང་ཐབ་ཚ་པོ་ཞེ་པོ་སྤར་ཐུབ་ཡ་རེད་ད། ཡིན་ནའི་ཀྱི་རྦད་དེ་འགྲོ་སོང་ལོག་པ་རྐྱང་རྐྱང་བཏང་བྱས་ཨ་ནི་ད་དེ་ དེ་གས་ཅིག་ལ་རྦད་དེ་ཞེ་པོ་ཅིག་བྱས་ཡོད་མདོག་མདོག་བྱས་ནས། དེ་རྦད་དེ་སྐུ་ངོ་ལགས་སྐུ་ངོ་ལགས་ལབ་དུས་ཁོ་རང་ཚོ་རྦད་དེ་སྐུ་ངོ་ཞེ་པོ་ཅིག་ཡིན་མདོག་མདོག་བྱས། ཁྱོད་ཚོ་དཀོན་མཆོག་གསུམ་གོང་ས་མཆོག་གིས་ད་ལྟ་བར་དུ་དཀའ་ལས་རྒྱག་བཞག་རྒྱུ་དེ་ལ་ཡ་ཁྱོད་ཚོ་གིས་སོ་སོ་གི་ཕྱག་ལས་གནང་མཁན་དེ་ཚོ་ལ་ཡ་ཅིག་ངོ་ཆེ་ཆུང་དང་མིང་ཆེ་ཆུང་དང་ཨ་ནི་ཁོ་ནང་མི་ཆེ་ཆུང་ལ་ལྟ་ནས་ཁྱོད་ཚོ་གིས་པེ་ཤག་སྤྲད་རྒྱུ་དང་ཁྱོད་རང་ཚོ་གི་དཔེ་དུས་ཁྱིམ་ཚང་མ་མ་དེ་ཚོ་ལ་ཐོ་ཅུ་བསྟན་པ་དེ་འདྲ་བྱས་ན་རྩ་བ་ཉིད་ནས་འགྲིག་གི་མ་རེད། དཔེ་ཚེ་ཆ་བཞག་ན། ལས་ཀ་དཀའ་ལས་ཁག་ཤོས་ལ་པེ་ཤག་སྤྲད་དགོས་རེད་བ། དཀའ་ལས་སུ་ལ་ཁག་ཡོད་ན་འདི་ལ་སྤྲད་དགོས་རེད་བ་པེ་ཤག་དངོས་གནས་ལ་ཡིན་ད། དེ་དཀའ་ལས་ཁག་ཤོས་དེ་ད་ལྟ་ཁྱིམ་ཚང་མ་མ་དེ་གས་ཆགས་ཡོད་རེད། རྒན་ལགས་དེ་ཚོ་ཆགས་ཡོད་རེད། ད་ག་ནང་བཞིན་ང་ཚོ་བོད་སྤྱི་པ་ལ་ལས་ཀ་བྱེད་མཁན་ག་ཚོད་ག་ཚོད་འདུག་སྲི་ཞུ་བ་དེ་གས་དེ་དངོས་གནས་ཀྱི་དཔེ་དུ་ཕྱག་ལས་མང་པོ་གནང་གི་འདུག་དེ་གས་ལ་གླ་ཕོགས་ཡག་པོ་སྤྲད་པ་ཡིན་ན་ནི་ང་ཚོ་གི་བོད་གཞུང་ལ་ཡ་དེ་ཨ་ལས་དངོས་གནས་བོད་པ་ལ་དེ་ཡ་རབས་སྤྱོད་བཟང་འདུག་ཨ། ཁོ་རང་ཚོ་གི་ག་རེ་ཡོད་པ་དེ་ཁོ་རང་ཚོ་གི་དངོས་གནས་ཀྱི་བཙན་བྱོལ་གཞུང་ལ་ཡ་རོགས་རམ་ག་ཚོད་རག་པ་དེ་ཡ་ཁོ་རང་ཚོ་གི་དངོས་གནས་ཚང་མ་དེ་མི་མང་ཁ་ལ་འགྲོ་བ་བྱེད་ཀྱི་འདུག་ཨ། མི་མང་དེ་ཚོ་ཀྱང་ཕྱག་ལས་ཚགས་ཚུད་པོ་གནང་གི་འདུག་ཨ་ནི་ཁོ་ཚོ་ཕྱག་ལས་ཚགས་ཚུད་པོ་གནང་གི་ར། ཕྱག་ལས་ཚགས་ཚུད་པོ་གནང་པའི་སྐབས་སུ་ག་རེ་བྱེད་ཀྱི་རེད། ང་ཚོ་བོད་པ་ཡར་རྒྱས་འགྲོ་གི་རེད། ད་ལྟ་བོད་པ་ཚང་མ་ཨ་ནི་རྡ་རམ་ས་ལ་ཕྱག་ལས་མ་གནང་ནས་ཕྱི་རྒྱལ་འགྲོ་དགོས་ཡ་དེ་ཧུ་བ་ག་ཉེ་དེ་གས་དེ་ཨ་ནི་ད། དོན་ཟུར་དང་སྤྱི་ཟུར་དེ་གས་ཀྱིས་ཁོ་རང་ཚོ་སྤུ་གུ་དེ་ཚོ་མི་གཞན་པ་ཡི་ལ་སྤུ་གུ་ལ་ཡག་ཡིན་མདོག་མདོག་བྱས་ནི་སློབ་གྲྭ་ཡར་རེ་ཡར་ཚུར་བཏང་། ཨ་ནི་དེ་གས་དང་པོ་ཕྱི་རྒྱལ་བཏང་། ཁོ་ཚོ་གི་སོང་ནི་ག་རེ་བཏང་ཡོད་མ་ལབ་ན་ང་ཚོ་སྤུ་གུ་དེ་ཚོ་ཕྱི་རྒྱལ་བཏང་པ་ཡིན་ན་ཨ་ནི་བོད་པ་ཚང་མ་ཕྱི་རྒྱལ་འགྲོ་བྱས་ང་ཚོ་གི་བཙན་བྱོལ་གཞུང་ལ་ཡི་ལས་ཀ་བྱེད་མཁན་ལྷག་གི་མ་རེད་བསམ་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་ལ་སོང་ནི་བཏང་ཡོད་མ་རེད་ད། ད་ང་ཚོ་སྐུ་ངོ་ཆགས་སོང་འབའ་གུ་དག་དག་ཆགས་སོང་ཡིན་ན་སྤུ་གུ་ཚོ་ཕྱི་རྒྱལ་འགྲོ་བྱས་པེ་ཤག་ཡག་པོ་བཟོ་བཅུག་དགོས་བསམ་རུང་ཁོ་ཚོ་གི་ཡོད། ཁོ་ཚོ་གི་བོད་སྤྱི་པ་ལ་ཤ་ཚ་སྙིང་རྗེ་ཡོད་པ་ཡིན་ན། ངའི་ཀླད་པ་ལས་ཆོག་ཏུ་ཁོ་ཚོ་ལ་སླེབས་ཀྱི་རེད། ཨ་ལས་ད་ང་ཚོ་དངོས་གནས་ད་ཁོ་རང་ཚོ་གྲོས་བསྡུར་བྱེད་ཀྱི་རེད། གོང་ས་མཆོག་ལ་ཡང་ཞུ་གི་རེད། ང་ཚོ་གི་གནས་ལ་ཡང་ང་རང་ཚོ་རྡ་རམ་ས་ལ་ཡང་བཞུགས་མཁན་དེ་ཚོ་ལ་གསོལ་ཕོགས་ཡག་པོ་སྤྲད་ཐུབ་པ་བྱས། དེ་འདྲ་བྱས་ནས་ང་རང་ཚོ་གི་ང་ཚོ་ཡིན་ནའི་གི་ང་རང་ཚོ་ལོ་གཞོན་པ་དེ་ཚོ་ཕྱི་རྒྱལ་སློབ་སྦྱོང་བྱེད་ག་བཏང་པ་དགོས་ཡིན་ནའི་གི་ང་ཚོ་ཚུར་ལོག་བྱས་ང་ཚོ་གཞུང་ལ་ལས་ཀ་བྱེད་བཅུག་དགོས་འདུག་ལབ་བྱས་ལབ་ཀྱི་རེད་བ། ཡིན་ན་ཁོང་ཚོ་དེ་བྱེད་མི་འདུག་ཁོ་རང་ཚོ་སྤུ་གུ་ཚང་མ་ཕར་ཕྱི་རྒྱལ་བཏང་། ཁོ་རང་ཚོ་ཕར་ཕྱོགས་དེ་ལ་མེད་དུ་རྒྱལ་ས་སྒང་ལ་འགྲོ་ཆོག་ཆོག་བྱས་མ་འདུག་ཁོ་རང་ཚོ་ཕར་ཕྱོགས་བསྡད་བསྡད་འདུག་ད་ད་ལྟ་རྡ་རམ་ས་ལ་ལྷག་མཁན་དེ་ཚོ་སྙིང་རྗེ་ཕྱི་རྒྱལ་འགྲོ་མ་ཐུབ་དེ་འདྲ་བྱས་འདུག་རྡ་རམ་ས་ལ་ལྷག་མཁན་ཁ་ཤས་འགྲོ་སྙིང་མ་བྲོ་མཁན་དེ་ཚོ་དེ་ལྷག་བྱས་ལས་ཀ་བྱས་འདུག་ད་དེ་ཚོ་ལ་གསོལ་ཕོགས་ག་འདྲ་སྤྲད་ཀྱི་འདུག་གསོལ་ཕོགས་ཉུང་ཉུང་ཅིག་མ་ཞིག་སྤྲད་ཀྱི་མི་འདུག་དེ་དུས་སང་ཁ་ལག་ཚང་མ་གོང་ཆེར་ཆེར་འགྲོ་བྱས་འདུག་ཁོང་ཚོ་དངོས་གནས་སྐྱོ་པོ་བྱས་བསྡད་ཀྱི་འདུག་དེ་ཡ་ལ་ལྟ་སྐྱོང་བྱས་པ་ཡིན་ན་ཨ་ནི་ང་ཚོ་དངོས་གནས་ཀྱི་བོད་པ་ཡ་རབས་སྤྱོད་བཟང་ལབ་ཡ་དེ་དང་ང་ཚོ་གཞུང་དངོས་གནས་ཀྱི་གོང་ས་མཆོག་གིས་བཙུགས་བཞག་རྒྱུ་གཞུང་དེ་ལ་ཡ་དངོས་གནས་ཀྱི་འཛམ་བུ་གླིང་པའི་གུས་ཞབས་བྱེད་ཐུབ་པ་ཆགས་ཀྱི་རེད་བ། ད་དེ་མིན་པ་བྱས། ཁོ་རང་ཚོ་གིས་ག་ཞུ་མ་ཞུ་བྱས་རེད་བ། ཨ་ནི་ད་ལྟ་ཅི་ནམ་པ་དཀྲུག་ཤིང་རྒྱག་ཡ་དེ་མི་མང་ནང་ལ་རྒྱག་ག་ཡོང་བྱས་མི་མང་ནང་ཁུལ་ནང་ལ་འཁྲུག་པ་འདྲ་བོ་རྒྱག་བཅུག་ཨ་ནི་བསྟོད་ར་བཏང་ཡ་དགོས་ཡ་དེ་མ་བཏང་། བསྟོད་ར་མ་བཏང་དགོས་ཡ་དེ་བཏང་བྱས། ཨ་ནི་ད་དཔེ་དུ་ཅི་སེ་ར་བྱེས་སྨད་ཀྱི་མཁན་པོ་འདྲ་བོ་ཡིན་པ་ཡིན་ནའི་གི་ཆབ་སྲིད་ནི་མར་བྲོས་ཡོང་། ཁོ་རང་ཚོ་གིས་ཧ་མ་གོ་བྱས་ཆབ་སྲིད་དེ་ལ་ཆབ་སྲིད་ནག་པོ་ནང་ལ་འཛུལ། ཨ་ནི་ད་ཡང་ང་ཚོ་གི་ད་ཡོད་ནས་མེད་ནས་གྲྭ་སའི་སེ་འབྲས་དགེ་གསུམ་ནང་ལ་ཡང་སེ་ར་ནང་ལ་དཀྲུག་ཤིང་རྒྱག་ཚར་སོང་ཁོང་ཚོ་གིས། དེ་འདྲའི་རྐྱང་རྐྱང་བྱས་ནས་ང་ཚོ་གི་ད་ལྟ་ས་འོག་བདག་བདག་བྱས་ནས་ཡར་ཤོག་སྒང་ལ་བསྡད་དེ་ངས་དེ་གས་དེ་འདྲའི་རྐྱང་རྐྱང་བྱས་ནས་ང་ཚོ་ཤོད་ཚོགས་དཀྲུག་གོ་ར། མི་མང་ངས་སྐད་ཆ་བཤད་རྒྱུ་དེ་གས་དེ་དངོས་གནས་ལ་ཡིན། ངས་གི་ཅི་ང་རང་ལ་ལྟོ་ཅིག་རག་གི་རེད་ད། ང་རང་ལ་ཅི་ཞེ་པོ་ཅིག་བྱེད་ཀྱི་རེད་བསམ་ནས་ངས་གི་དཀའ་ལས་རྒྱག་གི་མེད་པ་ཁྱེད་རྣམ་པས་མཁྱེན་གྱི་རེད། ངས་གནས་ལ་དཀའ་ལས་རྒྱག་ནས་སྐད་བཤད་ཡ་དེ་ག་ལབ་ན་ཁོ་ཚོ་གི་ས་འོག་བདག་བདག་བྱས་ནས་གང་ལ་ག་ཚོད་དཀྲུག་ཤིང་རྒྱག་གི་ཡོད་པ། ཡིན་པ་དེ་ཡིན་པ་མ་བྱས། མ་ཡིན་པ་དེ་མ་ཡིན་པ་མ་བྱས་བྱས་ནས་ཁོ་ཚོ་གི་ཁོ་རང་ཚོ་གི་ཕྱོགས་ཞེན་དང་ཕྱོགས་ལྷུང་རང་སྒང་ལ་འགྲོ་གི་ཡོད་པ་དང་། དམིགས་བསལ་གྱིས་ང་ཚོ་ག་ལ་འོ་ལ་རྒྱ་མི་གིས་ང་ཚོ་ལོ་རྒྱུས་རྫུན་མ་བཟོ་གི་འདུག་ལབ་རུང་ཁོ་རང་ཚོ་ང་ཚོ་ལོ་རྒྱུས་རྫུན་མ་བཟོ་ཐུབ་ཡ་གི་ཐབས་ཤེས་བཏང་གི་ཡོད་པ་དེ་ག་ཚང་མ་ཧ་གོ་བའི་ཐོག་ལ་ནས་ང་ཚོ་སྐད་ཆ་དེ་བཤད་བྱས་མི་མང་ཚང་མ་གི་ཞབས་ཞུ་བྱེད་དགོས་ཡ་གི་དུས་ཚོད་ལ་སླེབས་ཤག་འོ་འདི་ཞུ་གི་ཡོད་མ་གཏོགས་ཅིག་གི་གཞན་པ། ཅི་ང་ཕར་ཕྱོགས་མི་རིགས་ལ་དགའ་བོ་ཡོད་དང་ཚུར་ཕྱོགས་མི་རིགས་ལ་དགའ་བོ་མེད་དང་ཕར་ཕྱོགས་མི་རིགས་ལ་དགའ་བོ་ཡོད་ང་མེད་ད། ང་བོད་ཆོལ་ཁ་གསུམ་དུ་དངོས་གནས་ཀྱི་དགའ་ན་དགའ་ཅེས་སྡུག་ན་སྡུག་ཅེས་གོང་ས་མཆོག་གིས་གསུངས་པ་ནང་བཞིན་ཡིན་རོ། ཡིན་ན་ཀྱང་ཁོ་རང་ཚོ་གིས་ད་ལྟ་བར་དུ་ངས་ག་རེ་ཁོང་ཁྲོ་ཟ་གི་འདུག་ལབ་ན་ང་ད་ལྟ་དེ་གཞི་རིམ་མི་མང་ལ་ཡ་འདི་དང་དེ་ད་ན་ཁྱེད་ནི་ཕྱོགས་ནས་འདོད་ལ་ཕུལ་ནས་ངོ་རྒོལ་རྒྱག་འགྲོ་དེ་ངས་ཐུབ་ས་ཚིག་པ་ཟ་གི་མི་འདུག་ད། ང་དེ་གི་སྤྱི་ཟུར་བཀའ་ཟུར་དོན་ཟུར་དེ་རྒྱ་ལོག་ལ་བསྡད་ནས་ད་ག་ནང་བཞིན་གྱི་དཔེ་དུ་ཡར་ཤོག་ལ་ཡ་ཨ་ནི་ཅི་སྤུན་ཀྱག་ཡིན་མདོག་མདོག་ནང་མི་ཡིན་མདོག་མདོག་བྱས་ནས་དེ་རྒྱ་ལོག་ལ་བསྡད་ནས་ང་ཚོ་བོད་པ་གི་ནང་ཁུལ་ནང་ལ་དཀྲུག་ཤིང་རྒྱག་དེ་ངས་ཀྱི་ཨ་ནི་རྡོག་རྡོག་དེ་ཁོ་རང་ཚོ་སོན་བཏང་ཡ་དེ་ཁོ་རང་ཚོ་གི་ཨང་ཆ་དང་འབག་གུ་བྱས་དེ་ངས་དེ་གས་དེ་སྒང་ལ་ཡ་ང་ཁོང་ཁྲོ་ཟ་གི་འདུག་ཡོ། དེ་གི་ང་ཚོ་གི་བོད་པ་ཉུང་ཉུང་འདི་ག་ལ་ཡ་མགོ་ལ་ནང་ཁུལ་ནང་ལ་དཀྲུག་ཤིང་རྒྱག་ནས་ཨ་ནི་ནང་ཁུལ་ཚང་མ་རྦད་དེ་མེད་པ་བཟོས་ནས་གཏོར་མ་རྒྱག་ལ་བཏང་ཟེར་ནས་ཕར་གཏོར་བཞག་རྒྱུ་འདི་གི་ང་ཁོང་ཁྲོ་ཟ་གི་འདུག་མ་ཤོད། ང་དངོས་གནས་ཀྱི་དེ་ད་ནག་དེ་ག་ཁྱེར་འགྲོ་རྒྱུ་སྙིང་རྗེ་བསམ་གི་འདུག་ངས་ཀྱི་ཁོ་ཚོ་ལ་ཡང་སྙིང་རྗེ། ཁོ་ཚོ་གོང་ས་མཆོག་ལ་དད་པ་ཞུ་གི་ཡོད་རེད། ད་ཅི་ཅི་ཅི་གོང་ས་མཆོག་ལ་དད་པ་ཡོད་མ་ལ་ཁོ་ཚོ་དངོས་གནས་རེད་བསམ་གི་འདུག་ཨ། ད་ཡང་ཕར་ཕྱོགས་ཅིག་ཨ་ནི་ཕར་ཕྱོགས་ཅིག་ལ་ཡག་པོ་ཡོད་མ་ལ་དངོས་གནས་རེད་བསམ་གི་འདུག་ཡིན་ནའི་ཡ། གཞོན་སྐྱེས་དེ་ཚོ་མགོ་སྐོར་བཏང་ཐུབ་ཀྱི་མ་རེད་ད། གཞོན་སྐྱེས་རྣམ་པ་འདི་གས་འདི་ མ་འོངས་པ་མགོ་སྐོར་བཏང་ཐུབ་མ་རེད་ད། ག་ལ་ན། World is open. འཛམ་བུ་གླིང་པ་སྒོ་ཕྱེ་ཚར་རེད་ཡོ། སྤྱི་ཚོགས་དྲ་རྒྱ་སླེབས་ནས་འཛམ་བུ་གླིང་པ་སྒོ་ཕྱེ་ཚར་རེད། ད་ག་དུས་ཡིན་ན་ཡང་མགོ་སྐོར་བཏང་ནས་སོ་སོ་གི་རྐང་རིས་ལག་ཆ་བྱས་ཏེ་མི་མང་མགོ་སྐོར་བཏང་། མི་མང་ལ་ཤ་ཚ་སྙིང་རྗེ། ད་ང་ག་རེ་བསམ་གྱི་འདུག་ལབ་ན། ཁོང་ཚོ་གི་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་ལྡན་ལ་སྐྱབས་སུ་མཆིའོ་ཡ་ཅིག་གི་སྐྱབས་འགྲོ་གི་འགྲོ་སྟངས་ཅིག་ག་ཤེས་ཀྱི་མི་འདུག་བསམ་གྱི་འདུག་ར། ཨ་ནི་བྱམས་སྙིང་རྗེ་ལབ་ཡ་དེ་ཕར་བཞག་ཤོག་ང་ཚོ་མི་མང་ལ་ཤ་ཚ་སྙིང་རྗེ་ལབ་ཡ་དེ་ཕར་བཞག་ཤོག་དངོས་གནས་ཀྱི་ཚེ་འདི་ཕྱི་ལས་རྒྱུ་འབྲས་ལབ་ཡ་དེ་ག་དངོས་གནས་ཀྱི་རྐང་བྱས་བརྩི་གི་མེད་པ། དངོས་གནས་ཀྱི་ཁོ་ཚོ་གི་དཔེ་དུ་ནང་པ་སངས་རྒྱས་པའི་ཆོས་ལ་དེ་ཁོ་ཚོ་དད་པ་ཁོ་རང་མེད་པ་ཧ་གོ་འདུག་ག་ལ་ན་མི་མང་གི་སེམས་ལ་དེ་འདྲས་ཀྱི་ཨ་ནི་བེད་སྤྱོད་བཏང་བྱས། མི་མང་སྐྱོ་བོ་དེ་ཚོ་དེ་འདྲས་བེད་སྤྱོད་བཏང་བྱས། ང་རང་ཚོ་གི་ད་ལྟ་ཐབས་སྡུག་པ་གཅིག་ལ་ཡང་ང་ཚོ་བཙན་བྱོལ་ཆགས་བསྡད་ཡོད་རེད། ད་དེ་གཉིས་པ་འདི་ལ་ཡང་ད་ནང་ཁུལ་ནང་ལ་ཡང་མི་མང་སྐྱོ་བོ་དེ་ཚོ་དུས་སུ་བེད་སྤྱོད་བཏང་ནས་དུས་སུ་བྱས་ནས་སྡུག་པོ་བཏང་པ་ཡིན་ན། ད་ང་ཚོ་ལ་སྡུག་ཙི་ད་ག་པར་འདུག་འཛམ་བུ་གླིང་ལ། མི་འདུག་ཨ། དེ་ཡིན་དུས་བསམ་པ་ལ་ཡང་ངས་ག་རེ་བསམ་གྱི་འདུག་ལབ་ན། ད་ཕར་བྱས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 ་བྱས་དུས། རྒྱ་ནག་གི་མ་འོངས་པ། གོང་ས་མཆོག་གི་ལས་ཀ་ཟེར་དེ་ཡག་པོ་འགྲོ་མ་ཐུབ་ཡ་བཟོ་ཡ་ལ་ད་རྒྱ་ནག་གི་ཐབས་ཤེས་མང་ཤོས་བཏང་གི་འདུག་བསམ་གྱི་འདུག་ར། དེ་ཡིན་དུས་བསམ་པ་ལ་ང་ཚོ་ལོ་གཞོན་པ་དེ་ཚོ་ག་རེ་ཧ་གོ་དགོས་ལབ་ན། ངས་དམིགས་བསལ་གྱི་དཔེ་མཚོན་ཆ་བཤད་པ་ཡིན་ན། བསྟན་འཛིན་བཀྲས་མཐོང་འདྲ་བོ་ཡིན་པ་ན་ཁོ་རང་སློབ་སྦྱོང་དཔེ་ཡག་པོ་ཡོད་ད། ཁོས་ག་རེ་ལབ་སོང་ངོ་མ། རྒྱལ་བ་རིན་པོ་ཆེ་ལ་ཞི་བདེའི་གཟེངས་རྟགས་རག་ཡ་དེ་ང་ཚོ་དཀའ་ལས་རྒྱག་ཡིན་ད་ལབ་སོང་ཨ། དེ་འཛམ་བུ་གླིང་པའི་དུས་སུ་བྱེད་དགོས་རེད་བ། འཛམ་བུ་གླིང་པ་གི་མི་ཚེ་མི་སྐད་གྲགས་ཆེན་པོ་དེ་ཚོ་ཡིས་ཁོ་རང་ཚོ་ལ་ཨ་ཇེན་ཊི་ཉར་བྱས། ཨ་ནི་ཕར་ཕྱོགས་ལ་འབྲེལ་བ་བྱས་ནས། ཨ་ནི་ཁོ་རང་ཚོ་ཡག་པོ་ཡིན་པ་དེ་མདུན་ལ་འཛམ་བུ་གླིང་ལ་སྟོན་ལ་མདུན་ལ་སྟོན་ཐུབ་ཡ་དེ་ད་ག་རང་བཟོ་གི་རེད་བ། མ་གཏོགས་གོང་ས་མཆོག་གིས་ང་ཕར་ཕྱོགས་དགོས་ཀྱི་འདུག་ལབ་སྐད་ཆ་འགྲོ་གི་མ་རེད་བ། མི་གིས་ཁྱོད་ལ་ཕར་ཕྱོགས་འདུག་ལབ་བྱས་གོང་ས་མཆོག་ཅི་ཡང་ངོ་མ་ཤེས་ལ་ཚུར་ཕི་ཁ་སླེབས་ཀྱི་མ་རེད་བ། ད་དེ་ཡུལ་འདྲ་མེད་བཤད་ཚར། ད་ཁོ་རང་ཚོ་གི་སྔོན་མ་རྦད་དེ་སྡུག་པའི་སྐབས་སུ་སྐྱོ་བའི་སྐབས་སུ་གོང་ས་མཆོག་གི་ལས་ཀ་ཁྲིད། ཨ་ནི་དེ་ག་རང་ལས་ཀ་ཤ་ཁ་ལོས་བྱས། ད་ལྟ་རྒྱ་སྒོར་མོ་འབུམ་གཅིག་ད་ཅིག་ཚང་ཡོད་རེད་ཚང་ཡོད་མ་རེད་ད་རྫུན་མ་རེད་ལབ་ཀྱི་འདུག་ཡིན་ནའི་གི་དེ་བྱས་ནས་རྒྱ་ལྷ་ཕ་ཨ་རི་ལ་ཕུད་འགྲོ་ཤག་རེད་བ། ཡིན་ནའི་གི་སྐད་ཆ་དེ་འདི་བཤད་རེད་ད། དེ་ལ་ད་ནག་གི་ཨོ་ད་ཁ་བཏང་ཉིན་རེ་རྒྱབ་ཁུ་ཅིག་ལབ་དགོས་མ་རེད་ད། དེ་ཚོ་དཔེ་སྡུག་ཅག་རེད་བ། གོང་ས་མཆོག་ལས་ཀ་ཞིག་ལ་དཔེ་སྡུག་ཅག་རེད་བ། ད་ག་ནང་བཞིན་གྱི་ད་ནག་ག་ལབ་དགོས་ལབ་ན། གོང་ས་མཆོག་གི་ཕྱག་ཡིག་མ་གནང་བཞག་རྒྱུ་དེ་ལ་གཟིགས་ད། ཨ་ནི། ཁྲིམས་ཞིབ་པ་དེ་ཡང་ཡོང་ཆོག་གི་ཡོད་ལབ་དགོས། དེ་དུས་བྱས་དུས་ན་དེ་ལབ་ན་ག་ལབ་དགོས་ལབ་ན། ད་གོང་ས་མཆོག་གིས་ང་ཚོ་མ་གསུངས་པ་གནང་རྒྱུ་དེ་རྫུན་མ་རེད་ལབ་དགོས་ཁོང་ཚོ་གིས། ག་ལབ་ན། གོང་ས་མཆོག་གིས་དེ་འདྲའི་གསུངས་གསུངས་ལབ་དུས། ད་གོང་ས་མཆོག་གིས་ང་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཀྱི་བོད་སྤྱི་པ་ལ་དམངས་གཙོ་གནང་ས་ཡིན་ལབ་དགོས་རེད། ཁོ་ཚོ་གིས་གོང་ས་མཆོག་གིས་ཨ་ནི་སྤྱི་འཐུས་ལྷན་ཚོགས་བོད་མི་མང་སྐུ་ཚབ་ཀྱིས་མར་ཕུད་བཞག་རྒྱུ་ཁྲིམས་ཞིབ་པ་དེ་གས་གོང་ས་མཆོག་ཡར་ཤོག་ལབ་དགོས་ཤོག་ལབ་ཀྱི་འདུག་ལབ་དགོས་རེད། ད་དེ་བྱས་དུས་ད་ཁོ་ཚོ་གིས་ད་དམངས་གཙོ་དོན་གཉེར་དེ་གོང་ས་མཆོག་མགོ་ལ་ཡ་ཨ་ནི་བཙུགས་འདུག་ཁོ་ཚོ་གིས་གོང་ས་མཆོག་ལ་ཡ་ཨ་ནི་ཡར་ལ་བཙུགས་འདུག་དེ་འདྲ་བྱས་དུས་སྐབས་སུ་ཁོང་ཚོ་གོང་ས་མཆོག་ལས་ཀ་སྲིད་ཐེངས་མ་གཉིས་པ་དེ་གནོད་སྐྱེལ་དགོས་ར། ཐེངས་མ་གསུམ་པ་དེ་ཁོང་ཚོ་ག་རེ་བྱས་ལབ་ན། ཆོལ་ཁ་ཆོས་ལུགས་ཀྱི་ཐེ་བྱུས་བྱས་བྱས་ང་རང་ཚོ་ནང་ལོགས་ལ་ཡ་ཨ་ནི་རྦད་དེ་མི་རིགས་དབྱེ་འབྱེད་བྱས། དེ་འདྲ་བྱས་དུས་ང་ཚོ་བོད་སྤྱི་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་འགྲོ་མ་ཐུབ་སྐབས་སུ་ད་ག་ཚོད་གནོད་བྱེད་ཀྱི་རེད་བོད་སྤྱི་པ་ལ། དེ་བོད་སྤྱི་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་ཅི་གསུང་བཀའ་སྒྲུབ་བྱས་ནས་གོང་ས་མཆོག་གི་དེ་འོག་ལ་འགྲོ་དུས་ཁོང་ཚོ་ག་རེ་ལབ་དགོས་རེད། དད་པ་ཡོད་མཁན་དེ་ཚོ་ལ་དད་པ་མི་འདུག་ལབ་ཀྱི་རེད། ཁྱོད་ཚོ་གོང་ས་མཆོག་ལ་དད་པ་མེད་ལབ། ཁྱོད་ཚོ་ང་ཚོ་གོང་ས་མཆོག་ལ་དད་པ་ཡོད་ལབ་ན་ད་ནག་དེ་ག་རེ་ལབ་ཀྱི་རེད། ཁྱོད་ཚོ་དད་པ་ཡོད་མ་རེད། ཁ་གཅིག་པུ་བཤད་ཀྱི་རེད་ལབ་དགོས་རེད། ད་ཁོང་ཚོ་དད་པ་ཡོད་པ་ང་ཚོ་ག་འདྲ་ཧ་གོ་གི་དང་། ང་ཚོ་དད་པ་ཡོད། གོང་ས་མཆོག་ལ་བརྩི་བཀུར་ཡོད། དད་གུས་ཡོད་ལབ་བྱས་རྦད་དེ། མགོ་ལ་ཕྱག་འཚལ་ནས་མ་འགྲིག་མ་ངུས་ནས་མ་འགྲིག་ན་ད་ཁོང་ཚོ་དད་གུས་བརྩི་བཀུར་ཡོད་པ་ང་ཚོ་ག་འདྲ་ཧ་གོ་གི་རེད། ད་དེ་འདྲ་བྱས་དུས་ད་བར་ཆད་ཀུན་ཏུ་མི་མང་ཚང་མ་འུ་ཐུག་འགྲོ་གི་འདུག་འུ་ཐུག་འདུག་ག་ཅིག་ལབ་ན་ང་རང་བོད་པ་གི་སྤྱི་ཚོགས་འདི་ལ་ཡ་དབྱིངས་ལངས་འགྲོ་གི་རེད། དབྱིངས་ལངས་འགྲོ་གི་ཡིན་ན་ང་ཚོ་བོད་པ་གི་མ་འོངས་པ་གི་ཨ་ནི་བོད་པ་གི་མི་རིགས་འདི་ལ་གནོད་གི་རེད། དེ་ཡིན་དུས་བསམ་པ་ལ་ཁོང་ཚོ་གིས་དེ་འདྲའི་རྐྱང་རྐྱང་བྱས་ནས་དེ་འདྲའི་རྐྱང་རྐྱང་བྱས་ནས་ས་འོག་བདག་བདག་རྐྱང་རྐྱང་བྱས་ནས་ད་ང་ཚོ་བོད་པའི་སྤྱི་ཚོགས་དཀྲུག་འགྲོ་ད་ལྟ་བར་དུ། ད་དེ་ཡིན་དུས་བསམ་པ་ལ་དེ་ཚོ་འགོ་བཙུགས་མཁན་འདི་གས་འདི། ད་མགོ་ན་ན་བྱས་ད་མགོ་དཀར་པོ་ཆགས་ཡོད། ད་ད་དུང་གི་བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ཡ་ལ་ཁོང་ཚོ་གིས་ད་དུས་ནམ་ཡང་ད་མཚམས་བཞག་གི་ཡོད་མ་རེད། འདི་མ་བཞག་ཡ་དེ་ག་རེ་ལབ་ན། ཁོང་ཚོ་གིས་ཁོ་རང་ཚོ་གི་མིང་དང་། ཁོ་རང་ཚོ་གི་ད། འགྲོ་སོང་བཏང་ཡ་ལས་ཀ་བྱེད་མ་དགོས་ཀྱི་འགྲོ་སོང་བཏང་ཡ་དེ་གས་རང་དེ་གས་གཅིག་པུ་གི་ཨ་ནི་གོང་ས་མཆོག་གིས་དམངས་གཙོ་པ་གནང་པ་ཡིན་ན་ཁོ་ཚོ་དེ་ཁས་ལེན་བྱེད་ཐུབ་ཀྱི་མ་རེད་ད། སྤྱིར་བཏང་བྱས་ན་གོང་ས་མཆོག་གིས་སྤྱན་རས་གཟིགས་ཀྱི་དམངས་གཙོ་བོད་སྤྱི་པ་ལ་མ་གནང་ཚར་རེད། ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཡིན་གསུངས་གནང་གི་ཡོད་རེད། ད་ཁོ་རང་ཚོས་ཁས་ལེན་བྱས་ནས་སོ་སོ་གི་ལྟོ་གོས་དེ་སོ་སོ་འབག་དགོས་འབག་དགོས་བསྡད་ཡ་སོ་སོ་འགྲོ་དགོས་རེད་བ། དེ་མ་འགྲོ་བ་བྱས་ད་དེ་རྒྱབ་ལོགས་ལ་དེ་ལས་ཡ་གཅིག་གཟུགས་རྒྱག་བྱས་དེ་ནས་ཕར་དཀྲུག་ཚུར་དཀྲུག་བྱས་རྦད་དེ་ཡར་ཤོག་ལ་བཞོ་བྱས་ཨ་ནི་བོད་པ་དེ་ཚོ་མང་ཤོས་བོད་པ་ནང་ཁུལ་ནང་ལ་ཨ་ནི་རྦད་དེ་གཅིག་གོང་ས་མཆོག་ལ་དད་པ་ཡོད་མ་རེད་མདོག་མདོག་གཅིག་རྦད་དེ་གོང་ས་མཆོག་ལ་མཚན་སྨད་ཞུ་མཁན་རེད་མདོག་མདོག་རྫུན་མ་རྐྱང་རྐྱང་བཤད་ནས་ང་ཚོ་ཧ་གོ་གི་ར། བོད་པ་བརྒྱ་ཆ་བྱས་ན་བརྒྱ་ཆ་99་དེ་གོང་ས་མཆོག་གི་སྐུ་གསུང་ཅི་གསུང་བཀའ་སྒྲུབ་ཀྱི་འོག་ལ་འགྲོ་མཁན་ཡིན་པ་ང་ཚོ་ཚང་མས་ཧ་གོ་གི་རེད། ཡིན་ན་ཡང་ད་དུང་ས་རྒྱ་ནག་གི་ང་ཚོ་གཞུང་ལ་ག་རེ་བཤད་ཀྱི་ཡོད་རེད་ཁྱོད་ཚོ་ཧ་གོ་གི་རེད་བ། ང་ཚོ་གཞུང་ལ་ཁྱེད་རང་ཚོ་ལ་ཡ། ཨ་ནི་ཚང་མ་དབུ་མའི་ལམ་གྱི་འགྲོ་གི་མི་འདུག་ཨ། ཁྱོད་ཚོ་རང་བཙན་རྩོད་མཁན་འདུག་ཨ། ཁྱོད་ཚོ་གོང་ས་མཆོག་ཚང་མ་གོང་ས་མཆོག་ཅི་གསུང་བཀའ་སྒྲུབ་རེད་མི་འདུག་ཨ། ཚང་མ་དེ་ཁ་ལ་ལ་ན་ད་ན་ཁོ་རང་ཚོ་ལ་ད། ཨོ་མི་ལ་རྩོད་གོ་མ་རེད། གོང་ས་མཆོག་ལ་དགའ་གོ་མ་རེད། ཤི་ལས་ཀྱི་རྦད་དེ་མི་རིགས་ཤ་ཁ་ཁོ་རང་རྦད་དེ་གོང་ས་མཆོག་ལ་དགའ་གི་མ་རེད། ཨོ་མི་ལ་ལ་དགའ་གི་མ་རེད་ལ་བཤད་ཚར་དུས། རྒྱ་ནག་གི་ད་ག་ར་ལ་ད་ད་ལ་དུ་ཁོང་ཚོ་གི་ག་ཅིག་གོ་ལ་ན་རྒྱ་ནག་གི་ད་ག་ལོ་རྒྱུས་འདི་ཁོ་རང་ཚོ་ལ་རྩེད་མོ་རྩེ་ཀླད་པ་ལ་རྩེད་མོ་རྩེ་ཡོད་པ་ཧ་མ་གོ་ཅེ་ང་རང་ཚོ་རང་བཙན་རྩོད་ཉིན་གི་དུས་ཚོད་འགོ་ལ་འདད་པ་ཞུ་གོ་ར་ཁོང་ཚོ་གི། ད་དུང་ཞེ་པོ་ཅིག་ཕྱིན་གྱི་ཡོད་འདུག་འདུག་ཟེར་བ་རེད། ཡིན་ནའི་གི་བོད་ནང་ལ་ཡོད་མཁན་གྱི་མདོ་སྨད་ཀྱི་ཨ་ནི་མཁས་དབང་དེ་ཚོ་ག་རེ་ཞིག་ལབ་ཀྱི་འདུག་དཔེ་ནོར་འཁྲུལ་ལབ་ཀྱི་འདུག་ད་དུང་ཁོ་རང་ཚོ་གི་ཞེ་པོ་ཅིག་ཨ་ནི་དྲ་རྒྱ་ནས་ལྟ་ཅིག་ཀློག་ཡོད་པ་ཟེར་བ་དེ་ཚོ་ཀློག་ཆོག་དེ་ཚོ་སྐད་ཆ་ཚིག་ཅིག་བཤད་ཀྱི་མི་འདུག་དེ་ཚོ་གི་ཀློག་ཆོག་དེ་ཚོ་ང་ཚོ་བོད་པ་ནང་ཁུལ་ནང་ལ་འཁྲུག་པ་རྒྱག་ན་ཡག་པོ་མ་རེད། བོད་པ་ནང་ཁུལ་ནང་ལ་མི་རིགས་དབྱེ་འབྱེད་བྱས་ན་རྩ་བ་ཉིད་ནས་ཡག་པོ་མ་རེད། བོད་ནང་ལ་མཁས་དབང་དེ་ཚོ་ག་ཚོད་བྲིས་ཀྱི་འདུག་ག་ཚོད་ཀྱིས་ཨ་ནི་དཀའ་ལས་རྒྱག་གི་འདུག་ཡིན་ནའི་གི་དེ་ལ་ཡ་བཙན་བྱོལ་ནང་ལ་ཡ་དངོས་གནས་ཁོ་རང་གི་རྦད་དུ། ཁ་ཤས་ཀྱིས་ཕ་རྒྱ་གར་གྱི་ལྟ་བ་རྒྱག་རྦད་དུ། ཁ་ཤས་ཕ་ཕྱི་རྒྱལ་ལྟ་བ་རྒྱག་ཁ་ཤས་ཕ་ད་ག་ལབ་དགོས་རེད། ག་རེ་རྒྱ་མི་ལྟ་བ་རྒྱག་བྱས་ད་ང་རང་ཚོ་ནང་ཁུལ་ནང་ལ་ཡ་དངོས་གནས་ཀྱི་ད་ཕ་ཤོ་རྒྱ་ལོ་ལ་ནི་ས་འོ་ད་ད་བྱས། ད་ཁོ་ཚོ་ང་རང་ཚོ་མི་མང་ནང་ལོགས་ལ་འཁྲུག་ན་ཁོ་ཚོ་དགའ་གི་འདུག་ག་ལ་དེ་མི་མང་ནང་ལོགས་ལ་ག་ཚོད་འཁྲུག་པ་ཡིན་ན་ཁོ་ཚོ་གི་ད་ག་རང་ཁོ་རང་ཚོ་གི་ཨ་ནི་དགོས་པ་དེ་བཟོ་ཡ་རག་གོ་རེད། མི་མང་ནང་ལ་མ་འཁྲུག་བྱས་མི་མང་ཚང་མ་རྡོག་རྩ་གཅིག་སྒྲིལ་ཆགས་པ་ཡིན་ན་ཨ་ནི་ཁོ་ཚོ་ལ་ག་རེ་དཀའ་ངལ་འཕྲད་ལབ་ན་ཁོ་ཚོ་ལྐོག་ཟ་རུལ་སུངས་བཟོ་ཡ་རག་གི་མ་རེད། དབང་ཆ་བེད་སྤྱོད་བཏང་ཡ་རག་གི་མ་རེད་བ། དེ་བྱས་དུས་ཙམ་པ་ལ་ངས་ཁྱེད་རང་ཚོ་ལབ་དགོས་རེད་བ། ང་རང་ཚོ་གི་འཇར་མ་ནི་བུ་མོ་ཅིག་གིས་ཨ་ནི་ང་རང་ཚོ་གི་ད་ང་མི་དེ་མིང་བཏགས་ཡ་མེད་རེད་བ། ང་རང་ཚོ་གི་བཙན་བྱོལ་ནང་ལ་བཀའ་བློན་བྱས་མྱོང་མཁན་མི་སྐད་གྲགས་ཆེན་པོ་ཅིག་ཨ་ནི་འཇར་མ་ནི་ལ་ཡ་གསུང་བཤད་གནང་ག་ཁྲིད་འགྲོ་ཡིན་ས། ངས་ཁྱོད་ཚོ་ལ་དེ་ཚོ་ཁྱོད་རང་ཚོ་གི་དཔེ་ཡག་པོ་ཉན་དགོས་རེད། འཇར་མ་ནི་བུ་མོ་དེ་གིས་ཁོ་རང་གི་ཕ་ཡ་ལམ་འགྲོ་དང་དེ་ཚོ་ཚང་མ་དེ་ཧྥི་རི་བྱས་འདུག་རྦད་དུ། རྦད་དུ་ཁོ་རང་རང་གི་དཀའ་ལས་རྒྱབ་སྤྲད་འདུག་ད་ང་རང་ཚོ་དེ་མཛད་གཙོ་རྣམ་པ་དེ་འཇར་མ་ནི་ལ་སྐད་ཆ་བཤད་ག་ཁྲིད་འདུག་སྐད་ཆ་དཔེ་ཡག་པོ་བཤད་ཀྱི་འདུག་ལབ་ཀྱི་འདུག་ཟེར་བ། ཡིན་ན་སྐད་ཆ་བཤད་ཚར་བའི་གཞུག་ལ་ག་རེ་ལབ་འདུག་ད་རེས་སྐད་ཆ་བཤད་རྒྱུ་འདི་གི་པེ་ཤ་ཤ་ཀ་ཚང་མ་ང་ལ་དགོས་རེད་ད། ངའི་སྐད་ཆ་བཤད་ཡག་གི་གླ་ཆ་ཡིན་ད་ལབ་ཀྱི་འདུག་ས། འབའ་གུ་ད་འགྲོ་ས། འཇར་མ་ནི་བུ་མོ་དེ་ཧང་ཐོག་འདུག་དེ་ཡས་དེ་ང་ཚོ་གི་དངོས་གནས་ཀྱི་མཁྱེན་དགོས་རེད་བསམ་གྱི་འདུག་ར། ང་ཚོ་གི་ད་བཀའ་བློན་ཡིན་ལབ་ཅིག་ཡག་ཤོས་སྒང་ལ་ད་ལྟ་ཞུ་བ་ཡིན་མདོག་ཁ་པོ་སྐད་ཆ་བཤད་དེ་ངས་དེ་ཚོ་ད་ལྟ་ཆ་ལ་མིང་བཏགས་ཀྱི་མེད་ར། མ་འོངས་པ་དངོས་གནས་ཀྱི་ཁྱོད་རང་ཚོ་གི་སྤྱོད་པ་དེ་ནི་ངན་པ་མ་ཧྲ་ར། མ་གཏོགས་ཉི་མ་གཅིག་ལ་མིང་ཐོན་གྱི་རེད་ད་ཁྱོད་ཚོ། དེ་འདྲ་བྱས་ནས་ཞབས་འདྲེན་ཞུ་མཁན་ཡོད་རེད་ད་ང་ཚོ། འཇར་མ་ནི་བུ་མོ་དེ་གིས་ཕར་འགྲོ་ཚུར་འགྲོ་ཕར་ཕྱོགས་ལ་བསྡད་ས་ཚང་མ་མོ་རང་རང་གི་ཨ་ནི་རྦད་དེ་པེ་ཤག་མོ་རང་རང་འགྲོ་སོང་བཏང་འདུག་བ། ཡིན་ན་ང་རང་ཚོ་གི་གཞུང་ཞབས་རྙིང་པ་ཨ་ནི་བཀའ་བློན་བྱས་མྱོང་མཁན་དེ་གིས་ཨ་ནི་ཕར་ཕྱོགས་ལ་སྐད་ཆ་བཤད་ཡ་པེ་ཤག་ཤ་ཁ་ཁོ་ཡིན་ལས་ཁྱེར་འགྲོ་དང་། དེ་འདྲ་རེད་ད། ད་དུང་བོད་ལ་ལྷག་བསམ་ཡོད་མདོག་མདོག་སེམས་ཤུགས་ཡོད་མདོག་ཞེ་པོ་ཅིག་དཀའ་ལས་རྒྱག་གི་ཡོད་མདོག་མདོག་ཁོ་རང་ཚོ་ང་ཚོ་མི་མང་དཀྱུས་མ་ལས་ལྷག་ཙམ་ཞེ་པོ་ཅིག་རྒྱག་གི་ཡོད་མདོག་མདོག་བཤད་ཀྱི་འདུག་དེ་གས་ཚང་མ་ང་ཚོ་བསམ་བློ་བཏང་དགོས་རེད་ད་ཡོ། དེ་ཡིན་དུས་སང་ག་ལ། མི་ཚང་མ་གིས་བསམ་བློ་བཏང་ནས་རུས་པ་བསྒྲིལ་ནས་ར་གོང་ས་མཆོག་ལ་ཡ་ཕན་ཐོགས་ཡ་ག་རེ་བྱེད་ཐུབ་འདུག་ང་ཚོ་བོད་མི་མང་ལ་ཕན་ཐོགས་ཡ་ག་རེ་བྱེད་ཐུབ་འདུག་ཨ་ནི་བོད་པ་འདི་སྤྱི་བཏང་གི་གནས་ཡ་བོད་པ་གི་ང་རང་ཚོ་གི་བོད་པ་གི་ད་བཙན་བྱོལ་གཞུང་དུ་གནས་ཡ་ལ་ང་ཚོ་ག་རེ་དཀའ་ལས་རྒྱག་དགོས་དེ་གས་ཚང་མ་ང་ཚོ་རྒྱག་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་བྱས་དུས་སྐབས་སུ་ད་ང་ཚོ་གི་དེ་གས་ཚང་མ་དེ་ངོ་ཚ་ཡ་རེད། དེ་འདྲ་བྱས་དུས་ད་ཡིན་གཅིག་མ་གཅིག་ཁྱེད་རྣམ་པ་གིས་ཨ་ནི་དཀའ་ལས་རྒྱག་བྱས། ཨ་ནི་ང་རང་ཚོ་གི་རྒྱ་གར་ནང་ལ་བཞུགས་མཁན་རྣམ་པ་ཡིན་པ་ཡིན་ན་རེད། མི་མང་ཁྱོད་རང་ཚོ་གིས་ང་ཚོ་ལ་ཡ་དཀོན་མཆོག་གསུམ་ལ་ཡིན་ད། དཀོན་མཆོག་དཔང་ལ་བཙུགས་ནས་བཤད་དགོས་རེད་བ། དཀོན་མཆོག་གསུམ་རྒྱལ་བ་ཡིད་བཞིན་ནོར་བུ་ལགས། ང་ཚོ་དེ་མདུན་ལ་ཐོན་ནས་སྐད་ཆ་བཤད་དགོས་ཡ་དེ་ག་རེ་ཆགས་ཀྱི་འདུག་ལབ་ན། བོད་མི་མང་ལ་ཤ་ཚ་སྙིང་རྗེ། ང་རང་ཚོ་མི་རིགས་འདི་ལ་ཤ་ཚ་སྙིང་རྗེ་ནས་བཤད་ཀྱི་ཡོད་མ་གཏོགས་ཅིག་ད་རྒྱ་ལོ་ལ་ས་འོག་བརྡ་རྟགས་བྱས་ང་རང་ཚོ་མི་རིགས་ཉུང་ཉུང་འདི་ནང་ལ་དཀྲུག་ཤིང་རྒྱག་ང་རང་ཚོ་ནང་ཉུང་ཉུང་འདི་ལ་ཡ་ཁོ་རང་ཚོ་གི་ཨ་ནི་རྦད་དེ་ཆོས་ཐོག་ལ་ནས་ཆོས་བེད་སྤྱོད་བཏང་། ཨ་ནི་ཅིག་ལུང་ཚན་བེད་སྤྱོད་བཏང་། འདི་འདྲ་བྱས་ནས་ང་རང་ཚོ་མི་རིགས་འདི་ལ་ཡ་ཁོ་ཚོ་གི་ད་ཁོ་རང་ཚོ་གི་རྒྱ་ལོ་ལ་ཡ་ས་འོག་བརྡ་རྟགས་བྱས་བྱས་ཁོ་རང་ཚོ་གི་མི་རིགས་འདིའི་ནང་ལ་དཀྲུག་ཤིང་རྒྱག་བྱས་ཁོ་རང་ཚོ་གི་རྐང་རྐྱང་ལག་རིས་བྱས་བྱས་ད་ཁོ་རང་ཚོ་དབང་ཆ་དགོས་ན་ཟིན་ཐུབ་ཡ། ཨ་ནི་དཔལ་འབྱོར་དགོས་ན་བེད་སྤྱོད་བཏང་ཐུབ་ཡ་བྱས་བསྡད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ང་ཚོ་དངོས་གནས་སེམས་པ་ན་ནས་སྐད་ཆ་བཤད་ག་སླེབས་ཡོད་མ་གཏོགས་དེ་ཨ་ན་གཅིག་རག་འགྲོ་ཡ་ཅིག་དང་ཨ་ན་གཅིག་ཤོར་འགྲོ་ཡ་ཅིག་ཡོད་མ་རེད། ད་ཡིན་ན་ཀྱང་འུ་ཐུག་བྱས་བཤད་ཀྱི་ཡོད། ཨ་ནི་ཁྱེད་རྣམ་པ་ཡིན་ན་རྒྱ་གར་བཞུགས་མཁན་ཡིན་ན་རེད། བཙན་བྱོལ་ནང་ལ་བཞུགས་མཁན་ཡིན་ན་རེད། ཁྱེད་རྣམ་པ་ཚང་མ་གིས་ང་ཚོ་ལ་རྒྱབ་སྐྱོར་བྱས་ནས་ཨ་ནི་ད་ང་རང་ཚོ་བོད་པ་བདེན་མཐའ་གསལ་ཐུབ་ཡ་ལ་ང་རང་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་དཀའ་ལས་རྒྱག་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད་ཞུ་ཡ་ཡིན་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་མ་འོངས་པ་སྲིད་སྐྱོང་བདམས་པ་ཡིན་ན་རེད། མ་འོངས་པ་ང་རང་ཚོ་བཙན་བྱོལ་གཞུང་ལ་ག་རེ་འདྲ་བོ་བྱས་པ་ཡིན་ན་ཡང་ང་རང་ཚང་མ་གིས་རྡོག་རྩ་གཅིག་སྒྲིལ་བྱས་ནས་བོད་སྤྱི་པ་ལ་ཕན་པ་སུ་འདུག་བོད་སྤྱི་པ་ལ་དངོས་གནས་ལྷག་བསམ་ཡོད་པ་སུ་འདུག་བོད་སྤྱི་པ་ལ་དངོས་གནས་སེམས་ཤུགས་ཡོད་པ་སུ་འདུག་དེ་གས་དེ་དཀའ་ལས་རྒྱག་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ།